དེ་ལྟར་སོ་སོར་སྦྱིན་ལ་སོགས་ཞེས་པའི་སྐབས་སུ། སྒོ་དྲུག་གི་མཚན་ཉིད་བཤད་པ་ཕར་ཕྱིན་དྲུག་གི་མཐའ་དཔྱད་པ་དང་ས་བཅད་གཉིས་ཡོད་པ་ལས། གཉིས་པ་ཕར་ཕྱིན་དྲུག་གི་མཐའ་དཔྱད་པ་ལ་དྲང་ངེས་བཤད་པ། མཚན་ཉིད་བཤད་པ། གོ་རིམ་བཤད་པ། ངེས་ཚིག་བཤད་པ། ཡོན་ཏན་གོམས་པར་བྱ་བ་བཤད་པ། རབ་དབྱེ་བཤད་པ། བསྡུ་བ་བཤད་པ། མི་མཐུན་ཕྱོགས་བཤད་པ། ཡོན་ཏན་བཤད་པ། ཕན་ཚུན་རྣམ་པར་ངེས་པ་བཤད་པ་དང་10་ཡོད་པའི་ནང་ནས། དེ་ནས་དང་པོ་དགུ་གོང་དུ་སོང་ནས་གསུམ་པ་10་པ་ཕན་ཚུན་རྣམ་པར་ངེས་པ་བཤད་པ་རེད། གསུམ་པ་ཕན་ཚུན་རྣམ་པར་ངེས་པ་བཤད་པ་ལ་རྩ་བའི་ས་བཅད་བཞི། ཕན་ཚུན་སྡུད་པའི་ཕྱིར་རྣམ་པར་ངེས་པ། རྣམ་པར་དབྱེ་བའི་ཕྱིར་རྣམ་པར་ངེས་པ། ཆོས་ཉིད་ཀྱི་ཕྱིར་རྣམ་པར་ངེས་པ། རྒྱུ་མཚན་གྱི་ཕྱིར་རྣམ་པར་ངེས་པ་དང་བཞི་ཡོད་པའི་ནང་ནས་དང་པོ། ཕན་ཚུན་སྡུད་པའི་ཕྱིར་རྣམ་པར་ངེས་པ་ཟེར་རྒྱུ་དེ། ད་ཕན་ཚུན་སྡུད་པའི་ཕྱིར་རྣམ་པར་ངེས་པ་ཟེར་ན། ཕར་ཕྱིན་དྲུག་པོ་དེ་རེ་རེས་ཀྱང་ཕར་ཕྱིན་དྲུག་ཏུ་བསྡུས་ཀྱི་ཡོད་རེད་ཟེར་བ་རེད། སྦྱིན་པའི་ཕར་ཕྱིན་གྱིས་ཕར་ཕྱིན་དྲུག་བསྡུས། ཚུལ་ཁྲིམས་ཕར་ཕྱིན་གྱིས་ཕར་ཕྱིན་དྲུག་བསྡུས། ཨ་ནི་བཟོད་པའི་ཕར་ཕྱིན་གྱིས་ཕར་ཕྱིན་དྲུག་བསྡུས། དེ་འདྲ་བྱེད་དུས་མདོར་ན་ཕར་ཕྱིན་དྲུག་པོ་དེ་རེ་རེས་ཀྱང་ཕར་ཕྱིན་དྲུག་ཏུ་བསྡུས་པ་ལ་ཕན་ཚུན་སྡུད་པའི་ཕྱིར་རྣམ་པར་ངེས་པ་ཟེར་གྱི་རེད་ཟེར་བ་རེད། རྣམ་པར་དབྱེ་བའི་ཕྱིར་རྣམ་པར་ངེས་པ། དབྱེ་བའི་ཕྱིར་ཟེར་ཏེ་ཕྱིར་ཕྱེ་བ་ཡིན་ཟེར། རྣམ་པར་དབྱེ་བའི་ཕྱིར་རྣམ་པར་ངེས་པ་ཟེར་རྒྱུ་དེ། རེ་རེ་ལ་ཡང་དྲུག་དྲུག་ཏུ་ཕྱེ་ཟེར་དུས་ཕར་ཕྱིན་རེ་རེ་ལ་ཡང་ཕར་ཕྱིན་དྲུག་དྲུག་དབྱེ་རྒྱུ་ཡོད་རེད་ཟེར། སྦྱིན་པ་ལ་དབྱེ་ན་ཕ་རོལ་ཏུ་ཕྱིན་པ་དྲུག་ཚུལ་ཁྲིམས་ལ་དབྱེ་ན་ཕ་རོལ་ཏུ་ཕྱིན་པ་དྲུག་བཟོད་པ་ལ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་དུས་མདོར་ན་ཕར་ཕྱིན་དྲུག་པོ་རེ་རེ་ལ་ཡང་ཕར་ཕྱིན་དྲུག་དྲུག་ཕྱེ་དབྱེ་རྒྱུ་ཡོད་པ་ལ་རྣམ་པར་དབྱེ་བའི་ཕྱིར་རྣམ་པར་ངེས་པ་ཟེར་གྱི་རེད་ཟེར་བ་རེད། ད་ཆོས་ཉིད་ཀྱི་ཕྱིར་རྣམ་པར་ངེས་པ་ཟེར་ན། བརྗོད་བྱ་ཕྱིན་དྲུག་གི་རྗོད་བྱེད། ཕྱིན་དྲུག་དེ་སྟོན་པའི་མདོ་སྡེ་སྡེ་སྣོད་ལ་སོགས་པས་ནི་མངོན་པའི་སྡེ་སྣོད། ཨ་ནི་འདུལ་བའི་སྡེ་སྣོད་དུ་བསྡུས་པ་རེད། མདོར་ན། བརྗོད་བྱ་ཕ་རོལ་ཏུ་ཕྱིན་པ་དྲུག་གིས་རྗོད་བྱེད་སྡེ་སྣོད་གསུམ་བསྡུས་ཀྱི་ཡོད་རེད་ཟེར་བ་རེད། མདོར་ན། བརྗོད་བྱ་སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གིས་རང་གི་རྗོད་བྱེད། རང་གི་རྗོད་བྱེད། དེ་ནི་ཕར་ཕྱིན་དྲུག་པོ་དེ་སྟོན་པའི་མདོ་སྡེའི་སྡེ་སྣོད་ལ་སོགས་པ་འདུལ་བའི་སྡེ་སྣོད་མངོན་པའི་སྡེ་སྣོད་བསྡུས་ཀྱི་རེད་ཟེར་བ་རེད། མདོར་ན། བརྗོད་བྱ་ཕར་ཕྱིན་དྲུག་གིས་རྗོད་བྱེད་སྡེ་སྣོད་གསུམ་བསྡུས། ཡང་རྗོད་བྱེད་སྡེ་སྣོད་གསུམ་པོ་དེ་དག་གིས་ཀྱང་རང་གི་བརྗོད་བྱ་ཕ་རོལ་ཏུ་ཕྱིན་པ་དྲུག་བསྡུས་པ་ལ་ཆོས་ཉིད་ཀྱི་ཕྱིར་རྣམ་པར་ངེས་པ་ཟེར་གྱི་རེད་ཟེར་བ་རེད། ད་རྒྱུ་མཚན་གྱི་ཕྱིར་རྣམ་པར་ངེས་པ་ཟེར་རྒྱུ་དེ། ཕར་ཕྱིན་དྲུག་པོ་རེ་རེ་ལ་ཡང་ཕར་ཕྱིན་གཞན་ལྔ་ལྔ་འཇུག་པའི་རྒྱུ་མཚན་དུ་གྱུར་པ་ཡིན་དུས། ཨ་ནི། རྒྱུ་མཚན་གྱི་ཕྱིར་རྣམ་པར་ངེས་པ་ཟེར་གྱི་རེད། སྦྱིན་པ་ལ་ཕར་ཕྱིན་གཞན་ལྔ་འཇུག་པའི་རྒྱུ་མཚན་དུ་གྱུར་པ། ཚུལ་ཁྲིམས་ལ་ཕར་ཕྱིན་གཞན་ལྔ་འཇུག་པའི་རྒྱུ་མཚན་དུ་གྱུར་པ། ཨ་ནི་བཟོད་པ་ལ་ཕར་ཕྱིན་གཞན་ལྔ་འཇུག་པའི་རྒྱུ་མཚན་དུ་གྱུར་པ་ཡིན་དུས། རྒྱུ་མཚན་གྱི་ཕྱིར་རྣམ་པར་ངེས་པ་ཟེར་གྱི་རེད་ཟེར་བ་རེད། མདོར་ན་འདི་དག་ནི་དོན་ཚན་10་ཡི་སྒོ་ནས་ཕ་རོལ་ཏུ་ཕྱིན་པ་དྲུག་གི་མཐའ་དཔྱད་པ་འདི་དག་ནི་མདོ་སྡེ་རྒྱན་གྱི་དོན། མདོ་སྡེ་རྒྱན་ལ་ཤིན་ཏུ་རྒྱས་པོ་བཤད་པ་རེད། བྱས་ཙང་མདོ་སྡེ་རྒྱན་གྱི་དོན་ཤིན་ཏུ་བསྡུས་ནས་གསལ་བར་བཀོད་པ་ཡིན་ཟེར་བ་རེད། གསལ་བར་བཤད་པ་ཡིན་ཟེར་བ་རེད། འདི་ཤིན་ཏུ་བསྡུས་ནས་གསལ་བར་བཀོད་པ་ཡིན་ཞེས་པའི་དོན་དག་དེ་མཁན་རིན་པོ་ཆེས་གསུངས་ན་ཕན་ཐོགས་པོ་ཡོད་ཞེས་པའི་དོན་དག་རེད་གསུངས་འདུག་བྱས་ཙང་། གོང་དུ་བཤད་པ་འདི་དག་ནི་མདོ་སྡེ་རྒྱན་གྱི་དོན་ཤིན་ཏུ་བསྡུས་ནས་གསལ་བར་བཀོད་པ་ཡིན་པས། ཨ་ནི་ཕན་ཐོགས་པོ་ཡོད། ད་དུང་གོང་གི་མ་ཚིམ་ནས་རྒྱས་པར་ལྟར་འདོད་ན་ཨ་ནི་མདོ་སྡེ་རྒྱན་དེར་ལྟ་བར་བྱའོ། དེ་ནས་བསམ་གཏན་གཟུགས་མེད་སྦྱིན་སོགས་དང་ཞེས་པའི་སྐབས་སུ་ད་འཇུག་སྒྲུབ་ཀྱི་མཚན་ཉིད་ལ་གཞན་ལུགས་དགག་པ་རང་ལུགས་བཞག་པ་གཉིས་ཡོད་པའི་ནང་དང་པོ་གཞན་ལུགས་དགག་པ་ལ་ཟེར་བ་རེད། ད་ཁ་ཤས་འདི་འདྲ་ཟེར་གྱི་འདུག་བ། ཕར་ཕྱིན་དྲུག་ལ་འཇུག་པའི་སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པའི་བྱང་སེམས་ཀྱི་རྣལ་འབྱོར་ཟེར་བ་རེད། འདི་མཚན་ཉིད་དེ་མ་ཁྱབ་པའི་སྐྱོན་ཡོད་རེད། མདོར་ན། ཕྱིན་དྲུག་ལ་འཇུག་པ་ཟེར་ན་འཇུག་ཡུལ་ཕ་རོལ་ཏུ་ཕྱིན་པ་དྲུག་ལ་ཨ་ནི་འཇུག་པའི་སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པ། གཙོ་བོ་སྦྱོར་བའི་བརྩོན་འགྲུས་ཡིན་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ལ་ཨ་ནི་འཇུག་སྒྲུབ་ཟེར་གྱི་རེད་ཟེར་བ་རེད། འཇུག་ཡུལ་ཕ་རོལ་ཏུ་ཕྱིན་པ་དྲུག་ལ་འཇུག་ངོ་བོ་དེ་ནས་སྦྱོར་བའི་བརྩོན་འགྲུས་གཙོ་བོ་ཡིན་པའི་ བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཨ་ནི་འཇུག་སྒྲུབ་ཟེར་གྱི་རེད་ཟེར་བ་རེད། འདི་གང་ལྟར་འདི་གི་བྱས་པ་ཡིན་ན་དེ་ནི་འཇུག་སྒྲུབ་ཡིན་ན་དེ་ནི་ཕར་ཕྱིན་དྲུག་ལ་འཇུག་པའི་འཇུག་སྒྲུབ་ཡིན་པའི་ཁྱབ་པ་ཁས་བླངས་སོང་རེད། ཨ་ནི་བྱས་ཙང་དེ་གི་མ་བྱུང་བ་རེད། མདོར་ན་མ་ཁྱབ་པའི་སྐྱོན་ཡོད་རེད། བྱས་ཙང་ཕར་ཕྱིན་དྲུག་ལ་ཟེར་ན་འཇུག་ཡུལ་ཕ་རོལ་ཏུ་ཕྱིན་པ་དྲུག་ལ་འཇུག་པ་ཡིན་མཁན། ངོ་བོ་སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པ་ཟེར། ངོ་བོ་སྦྱོར་བའི་བརྩོན་འགྲུས་གཙོ་བོ་ཡིན་པ། དེ་འདྲའི་བྱང་ཆུབ་སེམས་དཔའི་རྣལ་འབྱོར་རམ་ཏིང་ངེ་འཛིན་དེ་ཨ་ནི་འཇུག་སྒྲུབ་ཡིན་ཟེར་གྱི་འདུག་ཟེར་བ་རེད། ད་མ་ཁྱབ་པའི་སྐྱོན་བྱུང་བ་རེད། ཡང་ཁ་ཅིག་ཡང་སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པའི་ཟེར་ན། སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པ་ཟེར་ན་གཙོ་བོ་སྦྱོར་བའི་བརྩོན་འགྲུས་ཡིན་པའི་བྱང་སེམས་དྲོད་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་བྱ་བ་དེ་ལ་འཇུག་སྒྲུབ་ཟེར་གྱི་རེད་ཟེར་བ་རེད། འདི་ཡང་མ་ཁྱབ་པའི་སྐྱོན་ཡོད་རེད། ག་རེ་ཟེར་ན། དེ་ནས་འཇུག་སྒྲུབ་ཡིན་པ་ལ་གོ་ཆའི་བརྩོན་འགྲུས་གཙོ་བོར་གྱུར་པ་ཅིག་ཡོད་རེད། བྱས་ཙང་དེའི་སྟེང་དུ་འཇུག་སྒྲུབ་ཡིན་ལ་གོ་ཆའི་བརྩོན་འགྲུས་ཡིན་མཁན་ཅིག་ཡོད། གཙོ་བོ་ཡིན་མཁན་ཡོད་དུས་འདིའི་སྟེང་དུ་མ་ཁྱབ་པ་རེད། ཁོ་གི་ཟེར་དུས། སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པ་ཟེར་དུས། ངོ་བོ་སྦྱོར་བའི་བརྩོན་འགྲུས་གཙོ་བོ་ཡིན་མཁན་གྱི་བྱང་སེམས་དྲོད་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་བྱ་བ་དེ་ལ་དེ་ནས་འཇུག་སྒྲུབ་ཟེར་གྱི་རེད་ཟེར་བ་རེད། དེ་ལ་མ་ཁྱབ་སྐྱོན་བྱུང་བ་རེད། ཡང་ཁ་ཅིག་འདིར་ཟེར་གྱི་འདུག་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་ཤེས་རབ་ཀྱིས་ཟིན་པ། ཟིན་པ་ཟེར་དུས། ཟིན་པའི་སྒོ་ནས་ཟེར་དུས། དེ་ནས་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་ཤེས་རབ་ཀྱིས་ཟིན་པའི་སྒོ་ནས་ཟེར་ན། གྲོགས་སྟོང་ཉིད་རྟོགས་པའི་སྒོམ་བྱུང་གི་ཤེས་རབ་གཙོ་བོ་ཡིན་པ། འཇུག་ཡུལ་ཐེག་ཆེན་གྱི་རྒྱུ་འབྲས་ཆོས་ཅི་རིགས་པ་ལ་ཟེར། འཇུག་ཡུལ་ཐེག་པ་ཆེན་པོ་རྒྱུ་ཡིན་པ་དང་ཐེག་པ་ཆེན་པོ་འབྲས་བུ་ཡིན་པའི་ཆོས་དགུ་པོ་ཅི་རིགས་ལ་འཇུག་དེ་ནས་ངོ་བོ་སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པའི་བྱང་ཆུབ་སེམས་དཔའི་ཡེ་ཤེས་ཟེར་ན། སྦྱོར་བའི་བརྩོན་འགྲུས་གཙོ་བོ་ཡིན་མཁན་གྱི་བྱང་ཆུབ་སེམས་དཔའི་ཡེ་ཤེས་དེ་ལ་འཇུག་སྒྲུབ་ཟེར་གྱི་རེད་ཟེར་བ་རེད། ད་འདི་ལ་གྲོགས་དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ། གྲོགས་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པ་བྱས། འཇུག་ཡུལ་ཐེག་པ་འཇུག་ཡུལ་དགུ་པོ་ཅི་རིགས་ལ་འཇུག་མཁན་ཡིན་པ། ངོ་བོ་སྦྱོར་བའི་བརྩོན་འགྲུས་གཙོ་བོ་ཡིན་པའི་བྱང་ཆུབ་སེམས་དཔའི་ཨ་ནི་ཡེ་ཤེས་དེ་ལ་འཇུག་སྒྲུབ་ཟེར་གྱི་རེད་ཟེར་བ་རེད། སྡེ་ཚན་གསུམ་འདྲ་ཡོང་གི་འདུག་འདི་ལ་གྲོགས་བྱས། འཇུག་ཡུལ་བྱས། ངོ་བོ་བྱས། བྱས་ཙང་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་ཤེས་རབ་ཀྱིས་ཟིན་པའི་སྒོ་ནས་ཏེ། དེ་ནི་གྲོགས་པོ་སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཡང་། ཐོས་པ་བསམ་པ་སྒོམ་པ་གསུམ་ཡོད་ནས་སྒོམ་བྱུང་གི་ཤེས་རབ་དེ་གཙོ་བོ་ཡིན་པ་གཅིག་བྱས། དེ་ནས་ཐེག་ཆེན་རྒྱུ་འབྲས་ཅི་རིགས་པ་ལ་ཟེར་ན། འཇུག་ཡུལ་ཐེག་པ་ཆེན་པོའི་ཆོས་རྒྱུ་དང་འབྲས་བུ་གང་རུང་ཡིན་པ་ལ་དམིགས་བྱས། སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པའི་བྱང་ཆུབ་སེམས་དཔའི་ཡེ་ཤེས་ཟེར་ན། ངོ་བོ་སྦྱོར་བའི་བརྩོན་འགྲུས་གཙོ་བོ་ཡིན་པའི་བྱང་ཆུབ་སེམས་དཔའི་ཡེ་ཤེས་དེ་ལ་འཇུག་སྒྲུབ་ཟེར་གྱི་རེད་ཟེར་གྱི་རེད། ད་འདི་ཡང་མ་ཁྱབ་པ་རེད། ག་རེ་ཟེར་ན། གང་ལྟར་ད་མཚན་ཉིད་དང་པོ་ལ་ཡང་མ་ཁྱབ་པ་རེད། གོ་ཆའི་བརྩོན་འགྲུས་གཙོ་བོར་གྱུར་པ་ལ་མ་ཁྱབ་པ་རེད། མཚན་ཉིད་གཉིས་པ་དེའང་མ་ཁྱབ་པ་རེད། གོ་ཆའི་བརྩོན་འགྲུས་གཙོ་བོར་གྱུར་པ་དེ་ལ་མ་ཁྱབ་པ་རེད། མཚན་ཉིད་གསུམ་པ་དེའང་གོ་ཆའི་བརྩོན་འགྲུས་གཙོ་བོར་གྱུར་པ་ལ་མ་ཁྱབ་པ་རེད། དེ་བྱུང་བ་རེད། ད་བཞི་པ་དེ་ད་ག་རང་རེད། སྒྲུབ་པ་ཁྱད་པར་གཞན་ལྡན་གང་ཞིག་ཟེར་དུས། སྒྲུབ་པ་ཁྱད་པར་བཞི་དེ་སེམས་བསྐྱེད་རིགས་ལ་གནས་པ། སེམས་བསྐྱེད་ལ་གནས་པ། དོན་གཉེར་ལ་གནས་པ། འབྲས་བུ་བྱང་ཆུབ་ལ་གནས་པ་ཟེར་བ་རེད། མདོར་ན། རྒྱུ་རང་བཞིན་གནས་རིགས་ཡོད་མཁན། ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་མཁན། རང་གཞན་གྱི་དོན་སྒྲུབ་མཁན། འབྲས་བུ་རྫོགས་བྱང་འབྱུང་བར་བྱེད་མཁན། དེ་འདྲའི་སྒྲུབ་པ། སྒྲུབ་པ་ཟེར་ན་ཉམས་ལེན་རེད། ཁྱད་པར་ཟེར་ན་ཁྱད་ཆོས་རེད། དེ་འདྲའི་ཉམས་ལེན་ཁྱད་ཆོས་བཞི་དང་ལྡན་པ་ཡིན་པ་ཅིག་གཞིར་བཞག་ཟེར་བ་རེད། མདོར་ན། སྒྲུབ་པ་ཁྱད་པར་ཟེར་ན། ཉམས་ལེན། སྒྲུབ་པ་ཁྱད་པར་ཟེར་ན་ཉམས་ལེན་ཁྱད་པར་ཅན་ཡིན་མཁན། ཁྱད་ཆོས་དེ་ལ་མ་འདྲ་བ་བཞི་ཡོད་པ། རྒྱུ་རང་བཞིན་གནས་རིགས། ཐེག་པ་ཆེན་པོའི་སེམས་བསྐྱེད། རང་གཞན་གྱི་དོན་སྒྲུབ་པ། འབྲས་བུ་རྫོགས་པའི་བྱང་ཆུབ་འབྱུང་བར་བྱེད་མཁན། དེ་འདྲའི་གི་ཁྱད་ཆོས་བཞི་དང་ལྡན་པའི་ཐེག་པ་ཆེན་པོའི་ཉམས་ལེན་ཡིན་པ་གཞིར་བཞག་པའི་སྟེང་དུ། སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པ་ཟེར་ན། སྦྱོར་བའི་བརྩོན་འགྲུས་དེ་གཙོ་བོ་ཡིན་པ་དེ་འཇུག་སྒྲུབ་ཀྱི་མཚན་ཉིད་ཡིན་ཟེར་གྱི། འདི་ཡང་མ་ཁྱབ་པ་རེད། གོ་ཆའི་བརྩོན་འགྲུས་གཙོ་བོར་གྱུར་པ་དེའི་སྟེང་དུ་མ་ཁྱབ་པ་རེད། སྒྲུབ་པ་ཁྱད་པར་གཞན་ལྡན་གང་ཞིག་ གོ་ཆའི་བརྩོན་འགྲུས་གཙོ་བོར་གྱུར་པ་ཅིག་ཡང་ཡོད་རེད། འཇུག་སྒྲུབ་ལ་དེ་ལ་མ་ཁྱབ་པ་རེད། དེ་ནི་གང་ཞིག་དྲོད་ཡིན་དེ་གང་ཞིག་ཟེར། སྒྲུབ་པ་ཁྱད་པར་གཞན་ལྡན་དེ་གང་ཞིག་བྱང་སེམས་དྲོད་ཡན་ཆད་ཀྱིས་སྦྱོར་བའི་བརྩོན་འགྲུས་ཀྱིས་ཀུན་ནས་བསླངས་པ་ཟེར་ན། སྦྱོར་བའི་བརྩོན་འགྲུས་ཀྱིས་ཀུན་ནས་བསླངས་པ་ཟེར་དུས། དེ་ནས་སྦྱོར་བའི་བརྩོན་འགྲུས་ཀྱིས་རྒྱུད་སྐུལ་བྱས་པའི་བྱང་ཆུབ་སེམས་དཔའི་བྱ་བ་ཅིག་ལ། དེ་ནས་འཇུག་སྒྲུབ་ཟེར་གྱི་རེད། རྩ་བའི་ད་འཇུག་སྒྲུབ་ཟེར་ན་རྩ་བ་དེ་སྒྲུབ་པ་ཁྱད་པར་གཞན་ལྡན་ཡིན་པ་རེད། གཅིག་བྱས། དེ་འདྲའི་སྒྲུབ་པ་ཁྱད་པར་གཞན་ལྡན་དེ་བྱང་ཆུབ་སེམས་དཔའི་བྱ་བ་རེད་དེ་བ་རེད། ད་ག་ནས་བྱུང་བ་རེད་ཟེར་ན། དེ་ནས་བྱང་སེམས་དྲོད་ཡན་ཆད་ལ་ཡོད་པའི་སྦྱོར་བའི་བརྩོན་འགྲུས་ཀྱིས་རྒྱུད་སྐུལ་བྱས་ནས་བྱུང་བ་རེད་ཟེར་བ་རེད། འདི་སྡེ་ཚན་དེ་གཏོར་དགོས་ཀྱི་ཡོད་རེད། རྩ་བ་དེ་ད་འདིར་བ་དེ་གང་ཞིག་དྲོད་ཡན་ཆད་ཀྱི་སྦྱོར་བའི་བརྩོན་འགྲུས་ཀྱིས་ཀུན་ནས་བསླངས་པའི་སེམས་པའི་བྱ་བ་ཟེར། སེམས་པའི་བྱ་བ་དེ་ཁྱེར་ནས་ཁྱེར་ན་འགྲིག་རྩ་བ་བྱང་ཆུབ་སེམས་དཔའི་བྱ་བ་ཡིན་པ། བྱང་ཆུབ་སེམས་དཔའི་བྱ་བ་ལ་ཡང་མང་པོ་ཡོད་ནས་ད་རེས་དེ་སྒྲུབ་པ་ཁྱད་པར་གཞན་ལྡན་དེ་ཡིན་པ། ད་དེ་འདྲ་དེ་ག་ནས་བྱུང་བ་རེད་ཟེར་ན། བྱང་སེམས་དྲོད་ཡན་ཆད་ལ་གི་རྒྱུད་ལ་ཡོད་པའི་སྦྱོར་བའི་བརྩོན་འགྲུས་ཀྱིས་ཀུན་ནས་བསླངས་པ་དེ་རྒྱུད་སྐུལ་བྱུང་ནས་བྱུང་བ་རེད། དེ་འདྲ་དེ་འཇུག་སྒྲུབ་ཡིན་ཟེར་བ་འདི་ཡང་མ་ཁྱབ་པ་རེད། འདི་ཡང་མ་ཁྱབ་པའི་སྐྱོན་ཡོད་རེད། ད་དེ་འདྲ་མ་ཁྱབ་པའི་ལྔ་བྱུང་བ་རེད། ད་དང་པོ་མཚན་ཉིད་དང་པོ་དེ་རེད་བ། མཚན་ཉིད་དང་པོ། དེ་ནས་མཚན་ཉིད་དང་པོ་དེ་རེད་བ། ག་སོ་རེད། ཕར་ཕྱིན་དྲུག་ལ་འཇུག་པའི་སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པའི་བྱང་སེམས་ཀྱི་རྣལ་འབྱོར་ཟེར་མཁན་དེ་རེད། དེའི་སྟེང་དུ་རྟགས་གསལ་གཏང་དགོས་རེད། འོ་ན། འཇུག་སྒྲུབ་ཀྱི་འཇུག་ཡུལ་ཡིན་ན། ཨ་ནི་ཡུལ་དགུའི་ནང་ཚན་གྱི་ཡུལ་གཉིས་པ་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་ཡིན་དགོས་པར་ཐལ། དེ་ནས། ད་ལྟ་ཁྱེད་རང་གིས་ཕར་ཕྱིན་དྲུག་ལ་འཇུག་པའི་སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པའི་བྱང་སེམས་བྱང་ཆུབ་སེམས་དཔའི་རྣལ་འབྱོར་ཟེར་མཁན་དེ་འཇུག་སྒྲུབ་ཀྱི་མཚན་ཉིད་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ཨ་ནི་འདོད་ན་འདོད་ཐུབ་པའི་སྐོར་ཡོད་མ་རེད། ག་རེ་ཟེར་ན། འཇུག་སྒྲུབ་ཀྱི་འཇུག་ཡུལ་ཡིན་ན་ཡུལ་དགུ་གི་ནང་ཚན་གཉིས་པ་ཡིན་པས་ཁྱབ་པ་ཡོད་མ་རེད། འཇུག་སྒྲུབ་ལ་ཡུལ་དགུ་ཆར་ཡོད་རེད། བྱས་ཙང་དེ་རེད་བ། ཁོ་གི་ཕར་ཕྱིན་དྲུག་ལ་འཇུག་པའི་ཟེར་དུས་འཇུག་སྒྲུབ་ཀྱི་འཇུག་ཡུལ་དེ་ཕར་ཕྱིན་དྲུག་རྐྱང་པ་ཁས་བླངས་སོང་ར། དེ་མ་བྱུང་བ་རེད། འཇུག་སྒྲུབ་ཀྱི་འཇུག་ཡུལ་ལ་དགུ་ཡོད་རེད། དཔེར་ན་དེ་རེད་བ། ག་སོ་རེད། དེ་འཇུག་སྒྲུབ་ཀྱི་འཇུག་ཡུལ་ལ་ཡོང་དགོས་པ་དེ་དེ་རེད། ག་སོ་རེད། དེ་ནས། བསམ་གཏན་གཟུགས་མེད་ལ་འཇུག་པའི་འཇུག་སྒྲུབ་ཟེར་བའི་གི་འཇུག་ཡུལ་བསམ་གཏན་གཟུགས་མེད་རེད། དེ་ནས་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ལ་འཇུག་པའི་འཇུག་སྒྲུབ་ཟེར་དུས་སྦྱིན་སོགས་ཕར་ཕྱིན་དྲུག་དེ་འཇུག་ཡུལ་རེད། དེ་ནས་མཐོང་སྒོམ་མི་སློབ་ལམ་ཁྱད་པར་གྱི་ལམ་ལ་འཇུག་པའི་འཇུག་སྒྲུབ་ཟེར་དུས་ཨ་ནི་མཐོང་ལམ་སྒོམ་ལམ་མི་སློབ་ལམ་སོགས་པ་ཡོད་རེད། བྱས་ཙང་དེ་ཡིན་དུས་ཡུལ་ཡིན་ན་སྦྱིན་སོགས་དྲུག་ཡིན་པས་ཁྱབ་པ་ཡོད་མ་རེད། ད་ཁྱེད་རང་ལྟར་ན་འཇུག་སྒྲུབ་ཀྱི་འཇུག་ཡུལ་ཡིན་ན་ཡུལ་དགུའི་ནང་ནས་གཉིས་པ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་ཁོ་ན་ཡིན་དགོས་པར་ཐལ་ཟེར་བ་རེད། དེ་ནས་ཕར་ཕྱིན་དྲུག་ལ་འཇུག་པའི་སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པའི་བྱང་སེམས་ཀྱི་རྣལ་འབྱོར་ཟེར་མཁན་དེ་འཇུག་སྒྲུབ་ཀྱི་མཚན་ཉིད་ལ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་རེད་བ། དེ་རེད། འདོད་ཟེར་བ་ཡིན་ན། འདོད་ཟེར་བ་ཡིན་ན་དེ་ནས། འདོད་ཟེར་བ་ཡིན་ན་ཨ་ནི་དེ་རེད་བ། ག་སོ་རེད། བསམ་གཏན་གཟུགས་མེད་ལ། བསམ་གཏན་གཟུགས་མེད་གཉིས་ཆོས་ཅན། ཨ་ནི་འཇུག་སྒྲུབ་ཀྱི་ཡུལ་གཉིས་པ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་ཡིན་པར་ཐལ། ཨ་ནི་འཇུག་སྒྲུབ་ཀྱི་འཇུག་ཡུལ་ཡིན་པའི་ཕྱིར་ཟེར་འགྲོ་གི་ཡོད་རེད། བྱས་ཙང་འདི་མ་བྱུང་བ་རེད་ཟེར། ད་དེ་གང་ལྟར་མ་ཁྱབ་པ་ཆགས་སོང་རེད། ད་གཉིས་པ་རེད་བ། གཉིས་པ། སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པའི་དྲོད་ཡན་ཆད་ཀྱི་སེམས་པའི་བྱ་བ་ཟེར་མཁན་དེ་རེད། མཚན་ཉིད་གཉིས་པ་འདི་ཡང་མ་ཁྱབ་པ་རེད། ག་རེ་མ་ཁྱབ་པ་རེད་ཟེར་ན། ཁོ་གི་འཇུག་སྒྲུབ་ཡིན་ན། སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པ་ཡིན་པས་ཁྱབ་ཟེར་ལབ་པ་རེད། དེ་ཁྱབ་པ་ཡོད་མ་རེད། བསམ་པའི་བརྩོན་འགྲུས་གོ་ཆའི་བརྩོན་འགྲུས་གཙོ་བོར་གྱུར་པ་བཅས་ཡོད་རེད། བྱས་ཙང་འདི་རེད་བ། བསམ་པའི་བརྩོན་འགྲུས་སམ་གོ་ཆའི་བརྩོན་འགྲུས་གཙོ་བོར་གྱུར་པའི་བྱང་སེམས་དྲོད་ལྟ་བུའི་རྣལ་འབྱོར་དེ་ཆོས་ཅན་ཟེར་བ་རེད། ད་འདི་རེད། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ཡིན་མཁན། གོ་ཆའི་བརྩོན་འགྲུས་གཙོ་བོ་ཡིན་མཁན་འཇུག་སྒྲུབ་ཅིག་ཡོད་རེད། དེ་ལ་ཟེར་དགོས་རེད། བྱས་ཙང་བསམ་པའི་བརྩོན་འགྲུས་ཟེར་ན་གོ་ཆའི་བརྩོན་འགྲུས་ཟེར་བ་རེད། གོ་ཆའི་བརྩོན་འགྲུས་གཙོ་བོར་གྱུར་པའི་བྱང་སེམས་དྲོད་ལྟ་བུའི་རྣལ་འབྱོར་དེ་ཆོས་ཅན། ཁྱེད་རང་གིས་བཞག་པའི་མཚན་ཉིད། སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པའི་དྲོད་ཡན་ཆད་ཀྱི་སེམས་པའི་བྱ་བ་ཟེར་མཁན་ཡིན་པར་ཐལ། ཁོ་ ཁོ་མཚོན་བྱ་སྦྱོར་སྒྲུབ་ཀྱི་མཚན་ཉིད་ཡིན་པ་དེའི་ཕྱིར་ཏེ། ཁོ་ཐེག་པ་ཆེན་པོའི་སྦྱོར་བ་ཐེག་པ་ཆེན་པོའི་ཏིང་ངེ་འཛིན་ཡིན་པའི་ཕྱིར་ཟེར་བ་རེད། འདོད་མི་ནུས་ཟེར་ན་ད། མཚན་ཉིད་གོ་སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པའི་དྲོད་ཡན་ཆད་ཀྱི་སེམས་དཔའི་བྱ་བ་ཟེར་ཡིན་པར་ཐལ་ཟེར་བ་ལ་འདོད་ལན་སྤྲད་རུང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་ཆོས་ཅན། ག་རེ་ཟེར་ན་འདོད་མི་ནུས་རྒྱུ་མཚན་ག་རེ་ཟེར་ན། དེ་ནས་ཆོས་ཅན་དེ་དེ་ནས་གོ་ཆའི་བརྩོན་འགྲུས་གཙོ་བོར་གྱུར་པ་མ་ཡིན་པར་ཐལ། ཆོས་ཅན་དེ་བསམ་པའི་བརྩོན་འགྲུས་གཙོ་བོར་གྱུར་པ་ཡིན་པའི་ཕྱིར་ཏེ། བསམ་པའི་བརྩོན་འགྲུས་གཙོ་བོར་གྱུར་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཡིན་པའི་ཕྱིར་ཟེར་བ་རེད། ད་དེ་མ་བྱུང་བ་རེད། ག་རེ་ཟེར་ན་ཁོ་གི་འཇུག་སྒྲུབ་ཡིན་ན་གོ་ཆའི་བརྩོན་འགྲུས་མ་འཇུག་སྒྲུབ་ཡིན་ན། སྦྱོར་བའི་བརྩོན་འགྲུས་གཙོ་བོ་ཡིན་པའི་ཁྱབ་པ་ཁས་བླངས་སོང་རེད། ཁྱབ་པ་ཡོད་མ་རེད། འཇུག་སྒྲུབ་ཡིན་མཁན་བསམ་པའི་བརྩོན་འགྲུས་སམ་གོ་ཆའི་བརྩོན་འགྲུས་གཙོ་བོ་ཡིན་མཁན་ཅིག་ཡོད་རེད་ཟེར་གོ་རེད། ད་གཅིག་པ་རེད། མཚན་ཉིད་གསུམ་པ་དང་མཚན་ཉིད་བཞི་པ་ཡང་དེས་ཁེགས་སོ་ཟེར། ད་ལྟའི་ཐལ་འགྱུར་དེ་གིས་གཏོར་ཐུབ་ཀྱི་རེད་ཟེར་གོ་རེད། མཚན་ཉིད་གསུམ་པ་དེ་རེད་བ། མཚན་ཉིད་གསུམ་པ་དེ་རེད། གང་ཟེར་རེད། སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་ཤེས་རབ་ཀྱིས་ཟིན་པའི་སྒོ་ནས་ཐེག་ཆེན་རྒྱུ་འབྲས་ཀྱི་ཆོས་ཅི་རིགས་པ་ལ་སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པའི་སེམས་དཔའི་ཡེ་ཤེས་ཟེར་བ་དེ་མཚན་ཉིད་གསུམ་པ་རེད། མཚན་ཉིད་བཞི་པ། སྒྲུབ་པ་ཁྱད་པར་གཞན་ལྡན་གང་ཞིག་སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པ་ཟེར། མཚན་ཉིད་འདི་གཉིས་པོ་ཡང་གོང་གི་ཐལ་འགྱུར་དེ་ཁེགས་འགྲོ་གི་རེད་ཟེར། ག་རེ་ཟེར་ན་གོང་གི་ཐལ་འགྱུར་དེ་བསམ་པའི་བརྩོན་འགྲུས་གཙོ་བོར་གྱུར་པའི་བྱང་སེམས་ཀྱི་རྣལ་འབྱོར་ཆོས་ཅན། དེར་ཐལ། དེའི་ཕྱིར། དེ་ཐེག་ཆེན་གྱི་སྦྱོར་བ་ཡིན་པས་འདོད་མི་ནུས་ཏེ། བསམ་པའི་བརྩོན་འགྲུས་གཙོ་བོར་གྱུར་པའི་ཡིན་ཕྱིར། དེ་ཆོས་ཅན་ཡིན་པའི་ཕྱིར་ཟེར་བ་དེ་ཁེགས་ཐུབ་ཀྱི་རེད་ཟེར་གྱི་རེད། ད་ལྔ་པ་རེད། ལྔ་པ། དེ་གང་ཞིག་དྲོད་ཡན་ཆད་ཀྱི་སྦྱོར་བའི་བརྩོན་འགྲུས་ཀྱིས་ཀུན་ནས་བསླངས་པའི་སེམས་པའི་བྱ་བ་ཟེར་མཁན་དེ་ལ་བཏང་གི་ཡོད་རེད། ད་འདི་རེད། ད་འདི་ལ་དེ་ནས། འདི་ལ་ཡང་མ་ཁྱབ་པའི་སྐྱོན། མ་ཁྱབ་སྐྱོན་ཡོད་རེད། ད་ནི་མཚན་ཉིད་འདི་ལ་མ་ཁྱབ་སྐྱོན་ཡོད་རེད། ཐེག་ཆེན་སྦྱོར་ལམ། ཐེག་ཆེན་སྦྱོར་ལམ་གྱི་དྲོད་ཐོབ་མ་ཐག་པའི་སྦྱོར་བའི་བརྩོན་འགྲུས་དེ་ཆོས་ཅན་ཟེར་བ་རེད། ཐེག་པ་ཆེན་པོའི་སྦྱོར་ལམ་ཐོབ་མ་ཐག་པ་ཡིན་མཁན། འཇུག་སྒྲུབ་ཡིན་མཁན། སྦྱོར་བའི་བརྩོན་འགྲུས་ཡིན་མཁན་དེ་ཆོས་ཅན་ཟེར་བ་རེད། ཐེག་ཆེན་སྦྱོར་ལམ་དྲོད་ཐོབ་མ་ཐག་པའི་སྦྱོར་བའི་བརྩོན་འགྲུས་དེ་ཆོས་ཅན། ཁྱེད་རང་གི་མཚན་ཉིད་ཟུར་ཕྱི་མ། དྲོད་ཡན་ཆད་ཀྱི་སྦྱོར་བའི་བརྩོན་འགྲུས་ཀྱིས་ཀུན་ནས་བསླངས་པའི་སེམས་པའི་བྱ་བ་ཟེར་མཁན་དེ་ཡིན་པར་ཐལ། ཆོས་ཅན། དེ་མཚོན་བྱ་འཇུག་སྒྲུབ་ཡིན་པ་དེའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་དེ་ནི་དེ་རེད་བ། ག་སོ་རེད། དྲོད་ཡན་ཆད་ཀྱི་སྦྱོར་བའི་བརྩོན་འགྲུས་ཀྱིས་ཀུན་ནས་བསླངས་ནས། ཀུན་ནས་བསླངས་ནས། ཀུན་ནས་བསླངས་པའི་སེམས་པའི་བྱ་བ་ཟེར་མཁན་དེ་ཡིན་པར་ཐལ་ཟེར་བ་འདོད་དོ་ཟེར་བ་ཡིན་ན། ཨ་ནི་ཁྱོད་ཀྱིས་ཟེར་ན་ཐེག་ཆེན་སྦྱོར་ལམ་དྲོད་ཐོབ་མ་ཐག་པའི་སྦྱོར་བའི་བརྩོན་འགྲུས་ཁྱོད་ཀྱི་སྔ་རོལ་དུ་ཡང་དྲོད་ཡན་ཆད་ཀྱི་སེམས་པའི་ཡེ་ཤེས་ཅིག་ཡོད་པར་ཐལ། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་དེའི་ཕྱིར་ཟེར་བ་རེད། ད་ཁྱོད་ཀྱི་སྔ་རོལ་དུ་དྲོད་ཡན་ཆད་ཀྱི་སེམས་པའི་ཡེ་ཤེས་ཅིག་ཡོད་པར་ཐལ། འདོད་མི་ནུས་ཏེ། ཆོས་ཅན་ཡིན་པའི་ཕྱིར་ཏེ། སྦྱོར་ལམ། ཐེག་ཆེན་སྦྱོར་ལམ་དྲོད་ཐོབ་མ་ཐག་པའི་སྦྱོར་བའི་བརྩོན་འགྲུས་ཡིན་དུས་འདིའི་སྔོན་ལ་དེ་ནི་དྲོད་ཡན་ཆད་ཀྱི་སེམས་པའི་ཡེ་ཤེས་ཟེར་ཏེ་འགྲོ་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། འོ་འདི་གི་མ་བྱུང་བ་རེད། ད་གང་ལྟར་མཚན་ཉིད་ལྔ་བྱུང་བ་རེད། སྔ་ཕྱིར་མ་ཁྱབ་པའི་སྟེང་དུ་ཕྱིན་པ་རེད། ད་རང་ལུགས་རེད། རྒྱུ་དང་འབྲས་བུའི་ད་འཇུག་ཡུལ་དེ་རེད། རྒྱུ་དང་འབྲས་བུའི་ཐེག་ཆེན་གང་རུང་ལ་ཟེར་ན། གང་རུང་ཉམས་སུ་ལེན་པའི་སྒོ་ནས་ཟེར་དུས། རྒྱུ་དང་འབྲས་བུའི་ཐེག་ཆེན་གང་རུང་ལ་ཉམས་སུ་ལེན་པའི་སྒོ་ནས་ཏེ། དེ་ནས་འཇུག་ཡུལ་དགུ་པོ་གང་རུང་ལ་ཉམས་ལེན་གྱི་སྒོ་ནས་འཇུག་པའི་ཐེག་པ་ཆེན་པོའི་སྦྱོར་ལམ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ལ་ཨ་ནི་འཇུག་སྒྲུབ་ཟེར་གྱི་རེད་ཟེར་བ་རེད། ད་འདི་ཟེར་བ་རེད། འཇུག་ཡུལ་དགུ་པོ་དེ་ཉམས་སུ་ལེན་པའི་སྒོ་ནས། ཉམས་ལེན་གྱི་སྒོ་ནས་འདི་ཟེར་བ་རེད། ད་ག་ཟེར་འདི་མདོར་ན་རྒྱུ་དང་འབྲས་བུའི་ཐེག་ཆེན་གང་རུང་ལ་ཉམས་ལེན་གྱི་སྒོ་ནས་འཇུག་པ་ཟེར་ན། ཉམས་ལེན་གྱི་སྒོ་ནས་རང་གི་འཇུག་ཡུལ་དགུ་པོ་ལ་འཇུག་པར་བྱེད་མཁན་གྱི་དེ་ནི་ཐེག་པ་ཆེན་པོའི་སྦྱོར་ལམ་དྲོད་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཨ་ནི་འཇུག་སྒྲུབ་ཟེར་གྱི་རེད་ཟེར། གོ་བདེ་པོ་རེད། དེའི་སྐབས་ལ་དེ་ནི་རྒྱུ་དང་འབྲས་བུའི་ཐེག་ཆེན་གང་རུང་ལ་ཟེར་ན་འཇུག་ཡུལ་ཟེར་གྱི་རེད། འཇུག་ཡུལ་དགུ་པོ་དེ་ཟེར་གྱི་རེད། ཉམས་ལེན་གྱི་སྒོ་ནས་འཇུག་པ་ཟེར་ན་དེ་ནི་རང་གི་ཉམས་ལེན་གྱི་སྒོ་ནས་རང་གི་འཇུག་ཡུལ་དགུ་པོ་གང་རུང་ལ་འཇུག་པར་བྱེད་མཁན། ཐེག་པ་ཆེན་པོའི་སྦྱོར་ལམ་དྲོད་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཨ་ནི་འཇུག་སྒྲུབ་ཟེར་གྱི་རེད་ཟེར་བ་རེད། དབྱེ་ན། དེ་ནས་བསམ་གཏན་གཟུགས་མེད་ལ་འཇུག་པའི་སྒྲུབ་པ་གཅིག་བྱས། དེ་ནས་སྦྱིན་སོགས་དྲུག་ལ་འཇུག་པའི་སྒྲུབ་པ་དང་གཉིས་བྱས། མཐོང་སྒོམ་མི་སློབ་ལ་ཁྱད་པར་ལམ་ལ་འཇུག་པའི་སྒྲུབ་པ་དང་གསུམ། ཚད་མེད་བཞི་ལ་འཇུག་པའི་སྒྲུབ་པ་དང་བཞི། མི་དམིགས་པ་དང་ལྡན་པ་ལ་འཇུག་པའི་སྒྲུབ་པ་དང་ལྔ། དངོས་པོ་ཐམས་ཅད་ལ་འཁོར་གསུམ་དག་པ་ལ་འཇུག་པའི་སྒྲུབ་པ་དང་དྲུག། ཆེད་དུ་བྱ་བ་ལ་འཇུག་པའི་སྒྲུབ་པ་དང་བདུན། མངོན་པར་ཤེས་པ་དྲུག་ལ་འཇུག་པའི་སྒྲུབ་པ་དང་བརྒྱད། རྣམ་མཁྱེན་ལ་འཇུག་པའི་སྒྲུབ་པ་དང་དགུ་ཟེར་ན། ད་མདོར་ན་སྒྲུབ་པ་དེ་ནས་ག་སོ་རེད། འཇུག་སྒྲུབ་དགུ་ཡོད་རེད་ཟེར་བ་རེད། མདོར་ན་འཇུག་སྒྲུབ་ཟེར་དེ་འདི་རེད། འཇུག་ཡུལ་དགུ་པོ་གང་རུང་ལ་འཇུག་པར་བྱེད་མཁན་ཐེག་པ་ཆེན་པོ་དྲོད་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་འཇུག་སྒྲུབ་ཟེར་གྱི་རེད་ཟེར། གོ་བདེ་པོ་བྱས་ན། འཇུག་ཡུལ་དགུ་པོ་གང་རུང་ལ་ཉམས་ལེན་གྱི་སྒོ་ནས་འཇུག་པར་བྱེད་མཁན་བྱང་ཆུབ་སེམས་དཔའ་དྲོད་ཡན་ཆད་ཀྱི་དེ་ནི་ཏིང་ངེ་འཛིན་ལ་དེ་ནི་འཇུག་སྒྲུབ་ཟེར་གྱི་རེད་ཟེར་བ་རེད། དབྱེ་ན་དགུ་བྱུང་བ་རེད། ད་དེ་ནས་འདི་མན་ཆད་ཚོགས་དྲུག་རེད། བརྩེ་དང་སྦྱིན་ལ་སོགས་ལ་དྲུག་ཅེས་པའི་སྐབས་སུ་ཚོགས་དྲུག་གི་མཚན་ཉིད་ལ་གཞན་ལུགས་དགག་པ་རང་ལུགས་བཞག་པ་གཉིས་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་རེད། ཁ་ཅིག་ཡང་འདི་འདྲ་ཟེར་གྱི་འདུག་ཟེར། རང་འབྲས་མཐར་ཐུག་དང་གནས་སྐབས་ཀྱི་བྱང་ཆེན་གང་རུང་དངོས་སུ་འབྱིན་པའི་སེམས་དཔའི་རྣལ་འབྱོར་ཟེར། ད་འདི་ཡང་དེ་ནས་འདི་ཁྱབ་ཆེ་འགྲོ་གི་ཡོད། འདི་ལ་རང་གི་འབྲས་བུ་མཐར་ཐུག་གི་བྱང་ཆེན་དང་། རང་གི་འབྲས་བུ་གནས་སྐབས་ཀྱི་བྱང་ཆེན་གང་རུང་དངོས་སུ་འབྱིན་པར་བྱེད་པ། དངོས་སུ་སྐྱེད་པར་བྱེད་མཁན་གྱི་དེ་ནས་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་འཇུག་སྒྲུབ་ཟེར་གྱི་འདུག་ཟེར་བ་རེད། ཁ་ཅིག་ཚོགས་དྲུག་རང་གི་འབྲས་བུ་མཐར་ཐུག་གི་བྱང་ཆུབ་ཆེན་པོ། ཡང་ན་རང་གི་འབྲས་བུ་གནས་སྐབས་ཀྱི་བྱང་ཆུབ་ཆེན་པོ་གང་རུང་། གང་རུང་གི་དངོས་རྒྱུ་བྱེད་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་དེ་ནས་ཚོགས་སྒྲུབ་ཟེར་གྱི་འདུག་ལབ་པ་རེད། ད་འདི་ཁྱབ་ཆེ་སོང་བ་རེད། མདོར་ན་འདི་ཟེར་དུས་ཁོས་ཟེར་ན་ཚོགས་སྒྲུབ་ཟེར་ན། རང་གི་འབྲས་བུ་མཐར་ཐུག་གི་བྱང་ཆུབ་ཆེན་པོ། ཡང་ན་རང་གི་འབྲས་བུ་གནས་སྐབས་ཀྱི་བྱང་ཆུབ་ཆེན་པོ་གང་རུང་དངོས་སུ་འབྱིན་པ་དང་གང་རུང་གི་དངོས་རྒྱུ་བྱེད་མཁན་གྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཨ་ནི་དེ་གི་ཚོགས་སྒྲུབ་ཡིན་ཟེར་གྱི་འདུག་ཅེས་པ་རེད། ད་འདི་ཁྱབ་ཆེ་སོང་བ་རེད། ཡང་ཁ་ཅིག་དེ་ནས་རང་འབྲས་གནས་སྐབས་ཀྱི་བྱང་ཆེན་དངོས་སུ་འབྱིན་པའམ། རང་འབྲས་མཐར་ཐུག་གི་བྱང་ཆེན་དངོས་སུ་འབྱིན་པ་གང་རུང་གི་ཆོས་མཆོག་གང་རུང་གི་ཆོས་མཆོག་སྐད་ཅིག་གཉིས་པ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་བྱ་བ་ཟེར་བ་རེད། མདོར་ན། རང་འབྲས་གནས་སྐབས་ཀྱི་བྱང་ཆེན་དངོས་སུ་འབྱིན་པ་ཟེར་ན། རང་གི་འབྲས་བུ་གནས་སྐབས་ཀྱི་བྱང་ཆུབ་ཆེན་པོའི་གི་དངོས་རྒྱུ་བྱེད་པའམ། ཡང་ན་རང་འབྲས་མཐར་ཐུག་གི་བྱང་ཆེན་གྱི་དངོས་སུ་འབྱིན་པ་ཟེར་ན། ཡང་ན་དེ་ནས་རང་འབྲས་མཐར་ཐུག་གི་བྱང་ཆུབ་ཆེན་པོའི་དངོས་རྒྱུ་འབྱིན་པ་གང་རུང་ཡིན་མཁན། ཆོས་མཆོག་སྐད་ཅིག་གཉིས་པ་ཡན་ཆད་ཡིན་མཁན། བྱང་ཆུབ་སེམས་དཔའི་བྱ་བ་ཡིན་མཁན་དེ་ཨ་ནི་ཡང་ཚོགས་སྒྲུབ་ཡིན་ཟེར་གྱི་འདུག་ཟེར་བ་རེད། དེ་རེད། ད་དེ་ནས་ཡང་གསུམ་པ་དེ་གི་སྒྲུབ་པ་ཁྱད་པར་བཞི་ལྡན་གང་ཞིག་ཟེར། ད་ད་གིན་དེ་རེད། སྒྲུབ་པ་ཁྱད་པར་བཞི་ཟེར་དུས། དེ་ནས་རིགས་ལ་གནས་པ། སེམས་བསྐྱེད་ལ་གནས་པ། དོན་གཉེར་ལ་གནས་པ། འབྲས་བུ་བྱང་ཆེན་ལ་གནས་པ་ཟེར། ད་སྒྲུབ་པ་ཁྱད་པར་བཞི་ལྡན་གང་ཞིག་རང་འབྲས་བྱང་ཆེན་གྱི། རང་འབྲས་བྱང་ཆེན་དངོས་སུ་འབྱིན་བྱེད་ཟེར་ན་རང་གི་འབྲས་བུ་བྱང་ཆུབ་ཆེན་པོ་གི་དངོས་རྒྱུ་བྱེད་མཁན། ད་ཁྱད་ཆོས་བཞི་ཡོད་པའི་ཉམས་ལེན་ཡིན་པ་གཞིར་བཞག་པའི་སྟེང་དུ། རང་གི་འབྲས་བུ་དེ། རང་གི་འབྲས་བུ་བྱང་ཆུབ་ཆེན་པོའི་དངོས་རྒྱུ་བྱེད་པ། དེ་འདྲ་དེ། དེ་ནས་འཇུག་ཚོགས་སྒྲུབ་ཡིན་ཟེར་གྱི་འདུག་ཟེར། འདི་ཟེར་གྱི་རེད། དེ་ནས་གཞི་རྩ་བ་རྩ་བ་འདྲ་པོ་དེ་ཁྱད་ཆོས་བཞི་ཡོད་པའི་ཨ་ནི་ཉམས་ལེན་ཡིན་མཁན། དེའི་གི་འབྲས་བུ་དེ་བྱང་ཆུབ་ཆེན་པོ་ཡིན་པ། དེ་འདྲའི་བྱང་ཆུབ་ཆེན་པོ་གི་དངོས་རྒྱུ་བྱེད་མཁན་དེ་ལ་ཨ་ནི་ཚོགས་སྒྲུབ་ཟེར་གྱི་རེད་ཟེར་བ་རེད། དེ་འདྲའི་མཚན་ཉིད་གསུམ་བྱུང་བ་རེད། དེ་ནས་མཚན་ཉིད་དང་པོ་རེད། རང་འབྲས་མཐར་ཐུག་དང་གནས་སྐབས་ཀྱི་བྱང་ཆེན་གང་རུང་དངོས་སུ་འབྱིན་པའི་སེམས་དཔའི་རྣལ་འབྱོར་ཟེར་མཁན་དེ་ད་ཁྱབ་ཆེ་སོང་བ་རེད། ཨ་ནི་ཚོགས་སྒྲུབ་ཆོས་ཅན་ཟེར། འདི་ཚོགས་སྒྲུབ་མ་རེད་གསུངས་འདུག་མཁན་རིན་པོ་ཆེ། ངེས་འབྱུང་གི་སྒྲུབ་པ་ལབ་དགོས་རེད་གསུངས་འདུག་དེར་ཐལ། དེའི་ཕྱིར་ཟེར་དེ་ག་རེ་གསུངས་ཡོད་ན་དྲན་གྱི་མི་འདུག་སྟེ། དེར་ཏན་ཏན་འགྱུར་བ་བཏང་ཡོད་ས་རེད། ད་ཚོགས་སྒྲུབ་ཆོས་ཅན་ཟེར་ལ་ངེས་འབྱུང་གི་སྒྲུབ་པ་རེད། ད་ངེས་འབྱུང་གི་སྒྲུབ་པ་ཆོས་ཅན། དེར་ཐལ་ཟེར་ན། ཚོགས་སྒྲུབ་ཡིན་པར་ཐལ། མཚོན་བྱ་ཟེར་ཚབ་ལ་ མཚན་ཉིད་དེའི་ཕྱིར་རེད། ཁྱོད་རང་གིས་བཞག་པའི་ཚོགས་དྲུག་གི་མཚན་ཉིད་དེའི་ཕྱིར་རེད་ཟེར་བ་རེད། རྩ་བའི་ཆོས་ཅན་དེ་འགྱུར་བ་བཏང་པ་རེད། དེ་ནས་འོག་དེ་དེར་ཐལ། དེར་ཐལ་མཚོན་བྱ་དེའི་ཕྱིར་ཟེར་ལ། དེ་ནས་དྲན་མ་སོང་སྟེ། གང་ལྟར་འདི་ཡི་མཚོན་བྱ་དེའང་འགྱུར་བ་བཏང་དགོས་ས་རེད་གསུངས་འདུག་གང་ལྟར་ངེས་འབྱུང་གི་སྒྲུབ་པ་ཆོས་ཅན་ཟེར་བ་རེད་གསུངས་འདུག་ངེས་འབྱུང་གི་སྒྲུབ་པ་ཆོས་ཅན། ཚོགས་དྲུག་ཡིན་པ་དེར་ཐལ། ཁྱོད་རང་གིས་བཞག་པའི་མཚན་ཉིད་དེ་ནི་རང་འབྲས་མཐར་ཐུག་དང་གནས་སྐབས་ཀྱི་བྱང་ཆེན་གང་རུང་དངོས་སུ་འབྱིན་པའི་སེམས་དཔའི་རྣལ་འབྱོར་ཟེར་མཁན་དེ། དེ་ནི་ཞུགས་པའི་ཕྱིར་ཟེར་བ་རེད། ཞུགས་པའི་ཕྱིར། འདོད་མི་ནུས་ས། ད་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་རུང་གི་མ་རེད་ཟེར་བ་རེད། གལ་སྲིད་ཁྱོད་རང་གིས་ངེས་འབྱུང་སྒྲུབ་པ་ཆོས་ཅན་དེར་ཐལ་ཟེར་བ་ལ། འོ་འདོད། ཚོགས་དྲུག་ཏུ་ཐལ་བ་འདོད་ཟེར་བ་ཡིན་ན། ཨ་ནི་ངེས་འབྱུང་སྒྲུབ་པ་དེ་ཆོས་ཅན། ཁྱོད་ཚོགས་དྲུག་མ་ཡིན་པར་ཐལ། རང་འབྲས་གནས་སྐབས་ཀྱི་བྱང་ཆེན་དངོས་སུ་འབྱིན་བྱེད་ཀྱང་ཁོ་མ་ཡིན། རང་འབྲས་མཐར་ཐུག་གི་བྱང་ཆུབ་འབྱིན་བྱེད་ཀྱང་ཆོས་ཅན་ཁོ་མ་ཡིན་པའི་ཕྱིར་ཟེར་བ་རེད། དང་པོ་དེར་ཐལ་ཟེར། དང་པོ་དེར་ཐལ་ཟེར་དུས་དེ་ནི་ང་རང་ཚོ་རྟགས་གྲུབ་རེད་འདི། དང་པོ་དེར་ཐལ་ཟེར་དུས་དེ་ནི་རྟགས་ཀྱི་ཟུར་དང་པོ་རང་འབྲས་གནས་སྐབས་ཀྱི་བྱང་ཆེན་དངོས་སུ་འབྱིན་བྱེད་ཟེར་མཁན་དེ་མ་ཡིན་པ་དེར་ཐལ། རྒྱུན་མཐའི་ཡེ་ཤེས་དེ་ངེས་འབྱུང་གི་སྒྲུབ་པ་ཡིན་པ་གང་། རྒྱུན་མཐའི་ཡེ་ཤེས་དེ་ངེས་འབྱུང་སྒྲུབ་པ་ཁྱོད་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་ཡིན་དུས་རྒྱུན་མཐའི་ཡེ་ཤེས་དེ་ངེས་འབྱུང་སྒྲུབ་པ་རེད། རྒྱུན་མཐའི་ཡེ་ཤེས་ཀྱི་ཕྱི་ལོགས་ལ་མཐར་ཐུག་གི་བྱང་ཆེན་ཡོང་གི་རེད་མ་གཏོགས་གནས་སྐབས་ཀྱི་བྱང་ཆེན་ཡོད་མ་རེད་ཟེར་བ་རེད། བྱས་ཙང་ངེས་འབྱུང་གི་སྒྲུབ་པ་ཆོས་ཅན། ཚོགས་སྒྲུབ་ཡིན་པར་ཐལ། ཁྱེད་རང་གིས་བཞག་པའི་མཚན་ཉིད་དེ་ཞུགས་པའི་ཕྱིར། འདོད་ཟེར་བ་ཡིན་ན། ཚོགས་སྒྲུབ་ཡིན་པར་འདོད་ཟེར་བ། ངེས་འབྱུང་སྒྲུབ་པ་ཆོས་ཅན་ནི་ཁྱོད་ཚོགས་སྒྲུབ་མ་ཡིན་པར་ཐལ། རང་འབྲས་གནས་སྐབས་ཀྱི་བྱང་ཆེན་དངོས་སུ་འབྱིན་བྱེད་ཀྱང་མ་ཡིན། རང་འབྲས་མཐར་ཐུག་གི་བྱང་ཆེན་དེ་ལྟར་འབྱིན་པར་བྱེད་མཁན་ཡང་མིན་པའི་ཕྱིར། རྟགས་ཀྱི་ཟུར་དང་པོ། རང་འབྲས་གནས་སྐབས་ཀྱི་བྱང་ཆེན་དངོས་སུ་འབྱིན་བྱེད་དེ་མ་ཡིན་པ་དེར་ཐལ། རྒྱུན་མཐའི་ཡེ་ཤེས་དེ་ཆོས་ཅན། དེ་ནི་ངེས་འབྱུང་སྒྲུབ་པ་ཡིན་པ་གང་ཞིག་དེའི་སྐད་ཅིག་ཕྱི་ལོགས་སུ་མཐར་ཐུག་གི་བྱང་ཆེན་མ་གཏོགས་གནས་སྐབས་ཀྱི་བྱང་ཆེན་མི་སྲིད་པའི་ཕྱིར་ཟེར་བ་རེད། ད་རྟགས་ཟུར་གཉིས་པ་ལ་ཁྱེད་རང་གི་རྟགས་ཀྱི་ཟུར་གཉིས་པ་རང་འབྲས་མཐར་ཐུག་གི་དེ་ལྟར་ཡང་མིན་པའི་ཕྱིར་ཟེར་བ་རྟགས་མ་གྲུབ་ཟེར་བ་ཡིན་ན། འོ་ན་སློབ་ལམ་དེར་ཐལ་ཟེར། སློབ་ལམ་དེར་ཐལ་ཟེར་ན། ད་འདིར་བ་སློབ་ལམ་དེར་ཐལ་ཟེར་དུས་ག་ལ། སློབ་ལམ་དེ་མཐར་ཐུག་གི་བྱང་ཆུབ་དངོས་སུ་འབྱིན་བྱེད་ཡིན་པར་ཐལ། རྩ་བའི་རྟགས་ལ་རྟགས་མ་གྲུབ་པ་ལན་སྤྲད་པའི་ཕྱིར་ཟེར་བ་རེད། ད་སློབ་ལམ་དེ་དེ་ནས་མཐར་ཐུག་གི་བྱང་ཆེན་དངོས་སུ་འབྱིན་བྱེད་ཡིན་པ་དེར་ཐལ་ཟེར་དུས། འོ་ན་འདོད་ན་ཟེར། འདོད་ན་ཟེར་དུས་དེ་ནས་འདོད་ཟེར་བ་ཡིན་ན། དེ་ཆོས་ཅན་ཟེར་ན་ངེས་འབྱུང་གི་སྒྲུབ་པ་ཆོས་ཅན། ཁྱོད་ཚོགས་སྒྲུབ་ཡིན་པར་ཐལ། ཚོགས་སྒྲུབ་ཀྱི་མཚན་ཉིད་ཏག་ཏག་ཁོ་རང་ཞུགས་པའི་ཕྱིར། རྟགས་ཁྱབ་ཁས། རྟགས་ཁས་ཟེར་བ་རེད། འོ་འདི་འདྲ་བྱེད་དགོས་རེད་ཟེར་བ་རེད། ད་གཉིས་པ་ཡང་དེ་ཁས་ཤིང་ཟེར་ན། ད་མཚན་ཉིད་གཉིས་པ་རེད་བ། མཚན་ཉིད་གཉིས་པ་དེ་ནི་རང་འབྲས་གནས་སྐབས་ཀྱི་བྱང་ཆེན་དངོས་སུ་འབྱིན་པའམ་རང་འབྲས་མཐར་ཐུག་གི་བྱང་ཆེན་དངོས་སུ་འབྱིན་པ་གང་རུང་གིས་བསྡུས་པ་ཆོས་མཆོག་སྐད་ཅིག་གཉིས་པ་ཡན་ཆད་ཀྱི་སེམས་དཔའི་བྱ་བ་ཟེར་མཁན་དེ་ཡང་ད་ལྟའི་ཐལ་འགྱུར་དེས་ཁེགས་འགྲོ་གི་རེད་ཟེར་བ་རེད། དེ་རེད། ད་ཡིན། དེ་ཡང་ན་ད་ལྟ་དེ་ཡང་ན་ད་ལྟ་མཚན་ཉིད་དེ་ལ་སྐྱོན་གཞན་ཡང་ཡོད་རེད། གཞན་ཡང་ཟེར་ན། གཉིས་པ་ཡང་དེ་ཁེགས་ཟེར་ན། ཁ་ཅིག་གི་མཚན་ཉིད་གཉིས་པ་དེའང་གོང་དུ་བཤད་པའི་ཐལ་འགྱུར་དེ་ཁེགས་ཐུབ་ཀྱི་རེད་ཟེར། ཡང་ན་ཁ་ཅིག་གིས་བཞག་པའི་མཚན་ཉིད་གཉིས་པ་དེ་ལ་སྐྱོན་འདི་བཏང་ན་འགྲིག་གི་རེད་ཟེར་བ་རེད། གཞན་ཡང་ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བའི་བྱང་སེམས་སྦྱོར་ལམ་དྲོད་ལྟ་བུ་ཆོས་ཅན། ཚོགས་སྒྲུབ་ཡིན་པ་དེར་ཐལ། ཁྱོད་རང་གིས་བཞག་པའི་མཚན་ཉིད་རང་འབྲས་གནས་སྐབས་ཀྱི་བྱང་ཆེན་དངོས་སུ་འབྱིན་པའམ་རང་འབྲས་མཐར་ཐུག་གི་བྱང་ཆེན་དངོས་སུ་འབྱིན་པ་གང་རུང་གིས་བསྡུས་པ་ཆོས་མཆོག་སྐད་ཅིག་གཉིས་པ་ཡན་ཆད་ཀྱི་སེམས་དཔའི་བྱ་བ་ཟེར་མཁན་དེ་ཡིན་པའི་ཕྱིར། རྟགས་དང་ཁྱབ་པ་ཁས་བླངས་ཏེ། དྲོད་དེ་རང་འབྲས་གནས་སྐབས་ཀྱི་བྱང་ཆེན་དངོས་སུ་འབྱིན་བྱེད་ཡིན་པ་གང་ཞིག་ཨ་ནི་ཆོས་མཆོག་སྐད་ཅིག་དེ་ནི། ཐ་མ་ཡན་ཆད་ཀྱི་སེམས་དཔའི་བྱ་བ་ཡང་ཡིན་པའི་ཕྱིར་ཏེ། ཁོ་དམན་ལམ་སྔོན་སོང་ཡིན་པའི་ཕྱིར་ཟེར་བ་རེད། དང་པོ་མ་གྲུབ་ན་ཟེར། རྟགས་ཟུར་དང་པོ་རང་འབྲས་གནས་སྐབས་ཀྱི་བྱང་ཆེན་དངོས་སུ་འབྱིན་བྱེད་ཟེར་ཏེ་མ་གྲུབ་ཟེར་བ་ཡིན་ན། དེ་ཁས་བླངས་ཟེར། རྟགས་ཁས་བླངས་ཏེ་གྲུབ་ཡོང་གི་ཡིན་ཟེར་བ་རེད། དེར་ཐལ་ཟེར། དེར་ཐལ་ཟེར་ཏེ་འདི་རེད། དེ་ནས་དྲོད་དེ་རང་འབྲས་གནས་སྐབས་ཀྱི་བྱང་ཆེན་དངོས་སུ་འབྱིན་བྱེད་ཡིན་པ་དེར་ཐལ། ཚོགས་སྒྲུབ་དེའི་མཚན་ཉིད་ཟུར་དུ་ཆོས་མཆོག་སྐད་ཅིག་ཐ་མ་ཡན་ཆད་ཀྱིས་ཞེས་སྨོས་པ་ལ། ཡང་ན་རྣམ་བཅད་ཅིག་ཁྱེད་རང་ལ་ཡོད་དགོས་པའི་ཕྱིར་ཟེར་བ་རེད། འོ་དེ་འདྲའི་གི་སྐྱོན་ཡོང་གི་རེད། ད་གསུམ་པ་རེད། མཚན་ཉིད་གསུམ་པ་དེ། མཚན་ཉིད་གསུམ་པ་ལ་ སྒྲུབ་པ་ཁྱད་པར་གཞན་ལྡན་གང་ཞིག་རང་འབྲས་བྱང་ཆེན་དངོས་སུ་འབྱིན་བྱེད་ཟེར་བ་དེ་ལ་ཟེར་བ་རེད། ད་འདི་ཡང་དེར་ག་སོ་རེད། དེ་སྐྱོན་ཆེན་གྲངས་ཕྱིན་སོང་རེད། མཚན་ཉིད་འདི་སྐྱོན་ཆེན་གྲངས་ཆགས་སོང་རེད། ད་འདྲ་དེ། དེ་ནས་ད་ཁོ་ག་སོ་རེད། མ་ཁྱབ་པའི་སྐྱོན་ནང་ལྷུང་སོང་རེད། ད་གང་ལྟར་བྱང་སེམས་སྦྱོར་ལམ་གྱི་གནས་སྐབས་ན་ཆོས་ཅན། ཁྱོད་རང་ལྟར་ན་ཚོགས་དྲུག་མེད་པར་ཐལ། བྱང་སེམས་སྦྱོར་ལམ་དེའི་གནས་སྐབས་ན་བྱང་ཆེན་མེད་པའི་ཕྱིར། བྱང་ཆུབ་ཆེན་པོ་མེད་པའི་ཕྱིར། ཁྱབ་པ། དེའི་གནས་སྐབས་དེ་ན་བྱང་ཆེན་མེད་ན་ཨ་ནི། སྦྱོར་ལམ་གྱི་གནས་སྐབས་ཚོགས་དྲུག་མེད་པའི་ཁྱབ་པ་ཁྱེད་རང་གིས་ཁས་བླངས་ཟེར་བ་རེད། མཚན་ཉིད་སྐབས་སུ་ཁས་བླངས་སོང་རེད། མདོར་ན་ཁོའི་མཚན་ཉིད་འདི་རེད་བ། ག་སོ་རེད། སྒྲུབ་པ་ཁྱད་པར་གཞན་ལྡན་གང་ཞིག་རང་འབྲས་བྱང་ཆེན་དངོས་སུ་འབྱིན་བྱེད་ཟེར་བ་རེད། དེ་རེད། ད་དེ་བྱས་པ་ཡིན་ན་དེ་འདྲའི་བཞག་བསྡད་པ་ཡིན་ན་བྱང་སེམས་སྦྱོར་ལམ་གྱི་གནས་སྐབས་ན་ཚོགས་དྲུག་མེད་པར་ཐལ། བྱང་སེམས་སྦྱོར་ལམ་དེའི་གནས་སྐབས་ན་བྱང་ཆེན་མེད་པའི་ཕྱིར་ཁྱབ་པ་ཁེགས། དེའི་གནས་སྐབས་ན་བྱང་ཆེན་མེད་པར་རྟགས་མ་གྲུབ་ཟེར་ན་དེར་ཐལ་ཟེར་ན། བྱང་སེམས་སྦྱོར་ལམ་དེའི་གནས་སྐབས་ན་བྱང་ཆེན་མེད་པར་དེར་ཐལ། བྱང་སེམས་སྦྱོར་ལམ་དེའི་གནས་སྐབས་ན་སྐུ་གསུམ་མེད་པའི་ཕྱིར་ཟེར་བ་རེད། འོ་དེ་འདྲའི་སྐྱོན་ཡོང་གི་རེད་ཟེར། ཡང་ཚོགས་སྒྲུབ་ཀྱི་མཚན་ཉིད་གཞན་དག་བཤད་པ་ཁ་ཅིག་གིས་རང་འབྲས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་དངོས་རྒྱུར་བསྡུས་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་དེ་དེའི་མཚན་ཉིད་ཟེར། རང་འབྲས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་དངོས་རྒྱུར་གྱུར་པ་ཟེར་ན། དེ་ནས་འདི་ག་རེ་ཟེར་བ་རེད་ཟེར་ན། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ཡིན་མཁན། དེ་ནས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་དངོས་རྒྱུ་བྱེད་མཁན་དེ་ཨ་ནི་ཚོགས་སྒྲུབ་ཡིན་ཟེར་དགོས་རེད། དོན་དག་འདི་ཟེར་དགོས་རེད། རང་འབྲས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་དངོས་རྒྱུར་གྱུར་པ་ཟེར་དུས། དེ་ནི་རང་གི་འབྲས་བུ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་དངོས་རྒྱུ་ཡིན་པ། དེ་ནས་བྱང་ཆུབ་སེམས་དཔའི་རྣལ་འབྱོར་ཟེར། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ཡིན་པ། དེ་འདྲ་དེ་ཨ་ནི་ཚོགས་སྒྲུབ་དེའི་མཚན་ཉིད་ཡིན་ཟེར་དགོས་རེད། མདོར་ན་འདི་ཡང་དེ་འདྲ་དེ་ཁ་སོ་རེད། མ་ཁྱབ་པ་རེད། ཚོགས་སྒྲུབ་ཡིན་ན་མཉམ་གཞག་ཡེ་ཤེས་ཀྱི་དངོས་རྒྱུ་ཡིན་པའི་ཁྱབ་པ་ཡོད་མ་རེད། བྱས་ཙང་དེ་རེད། དཔེར་ན་མོས་པ་སྒོམ་ལམ་ལྟ་བུ་དེ་ཚོགས་སྒྲུབ་རེད་དེ། མཉམ་གཞག་ཡེ་ཤེས་ཀྱི་དངོས་རྒྱུ་མ་རེད། བྱས་འདི་རེད་བ། ད་ནི་ཁོ་གིས་ཟེར་དུས། ཚོགས་སྒྲུབ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས། དེ་ཟེར་འདི་ཟེར་དགོས་རེད། ག་ཟེར་ན། རང་འབྲས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་དངོས་རྒྱུར་གྱུར་པ་སྟེ། རང་གི་འབྲས་བུ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་དངོས་རྒྱུ་ཡིན་པ། ཨ་ནི་དེའི་སྟེང་དུ་བྱང་ཆུབ་སེམས་དཔའི་རྣལ་འབྱོར། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ཡིན་པ་དེ་འདྲ་དེ་ཚོགས་སྒྲུབ་ཀྱི་མཚན་ཉིད་ཟེར་ན་ཟེར་དགོས་རེད། ད་དེ་མ་ཁྱབ་པ་རེད། མོས་པ་སྒོམ་དེ་མོས་པ་སྒོམ་ལམ་སྐད་ཅིག་མ་གསུམ་རྒྱུན་ཆགས་སུ་སྐྱེ་བའི་སྐད་ཅིག་དང་པོ་ཆོས་ཅན་ཟེར་ན། རྒྱུན་ཆགས་སུ་ཟེར་ན་ཆད་པ་རེད་གསུངས་འདུག་མོས་པ་སྒོམ་ལམ་སྐད་ཅིག་མ་གསུམ་བར་མ་ཆད་པ་འབྱུང་བའི་གནས་སྐབས་ཀྱི་སྐད་ཅིག་མ་དང་པོ་དེ་ཆོས་ཅན་ཟེར་དགོས་རེད། མོས་པ་སྒོམ་ལམ་སྐད་ཅིག་མ་གསུམ་གང་ལྟར་བར་མ་ཆད་ཡོང་རྒྱུའི་སྐད་ཅིག་དང་པོ་དེ་ཟེར་དགོས་རེད། སྤྱིར་བཏང་ནས་མོས་པ་སྒོམ་ལམ་ཡིན་ན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་དངོས་རྒྱུ་ཡིན་པ་ཡོང་གི་རེད་དེ། ཡོང་གི་རེད་དེ། མོས་པ་སྒོམ་ལམ་སྐད་ཅིག་མ་གསུམ་རྒྱུན་ཆགས་སུ་སྐྱེས་པའི་སྐད་ཅིག་དང་པོ་དེ་དངོས་རྒྱུ་དེ་ཚོགས་སྒྲུབ་རེད་དེ། མཉམ་གཞག་ཡེ་ཤེས་དངོས་རྒྱུ་ཆགས་ཀྱི་ཡོད་མ་རེད། བྱས་ཙང་དེ་རེད། ད་མ་ཁྱབ་པ་འདི་རེད་བ། མོས་པ་སྒོམ་ལམ་ཟེར་ན་ནམ་རྒྱུན་བཞིན་དུ་མོས་པ་སྒོམ་ལམ་ཟེར་ན། ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་དེ་རང་གཞན། མདོར་ན་རང་དོན་གཞན་དོན་གཉིས་དོན་ཚང་མ་གི་དེ་ནས་དམིགས་ཡུལ་ཚང་མ་འགྲུབ་པའི་འབྱུང་གནས་ལྟ་བུ་ཡིན་པ་ལ་ཡིད་ཆེས་སོང་བ་དེ་ལ་ཟེར་དགོས་རེད། མོས་པ་སྒོམ་ལམ་ཟེར་ན་ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་མཁན་དེ་རང་གི་དོན་སྒྲུབ་པའི་འབྱུང་གནས་ཡིན་པ། གཞན་གྱི་དོན་སྒྲུབ་པའི་འབྱུང་གནས་ཡིན་པ། གཉིས་ཀའི་དོན་སྒྲུབ་པའི་འབྱུང་གནས་ཡིན་པ་ལ་ཡིད་ཆེས་སོང་བ། ཡིད་ཆེས་པའི་ཨ་ནི་ད་སེམས་དེ་ལ་དེ་ནི་མོས་པ་སྒོམ་ལམ་ཟེར་དགོས་རེད་བ། དེ་འདྲའི་མོས་པ་སྒོམ་ལམ་གསུམ། མོས་པ་སྒོམ་ལམ་སྐད་ཅིག་མ་གསུམ་རྒྱུན་ཆགས་སུ་སྐྱེ་བའི་གནས་སྐབས་སྐད་ཅིག་མ་དང་པོ་དེ་ཆོས་ཅན་ཟེར། ཨ་ནི་ཁྱེད་རང་གིས་བཞག་པའི་མཚན་ཉིད། མཉམ་གཞག་ཡེ་ཤེས་ཀྱི་དངོས་རྒྱུ་ཟེར་མཁན་དེ་ཡིན་པར་ཐལ། ཆོས་ཅན། དེ་མཚོན་བྱ་ཚོགས་སྒྲུབ་ཡིན་པ་དེའི་ཕྱིར་ཏེ། ཐེག་ཆེན་དེ་ནི་མོས་པ་སྒོམ་ལམ་ཡིན་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་ད། མོས་པ་སྒོམ་ལམ་སྐད་ཅིག་མ་གསུམ་རྒྱུན་ཆགས་སུ་སྐྱེ་བའི་སྐད་ཅིག་མ་དང་པོ་ཆོས་ཅན། མཚན་ཉིད་མཉམ་གཞག་ཡེ་ཤེས་དངོས་རྒྱུ་ཟེར་མཁན་ཡིན་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། དེ་ནི་དེ་སྐད་ཅིག་གཉིས་པ་རྣམ་པར་དེ་ཟེར་ན། དེ་སྐད་ཅིག་གཉིས་པ་དེ་ཟེར་ན། མོས་པ་སྒོམ་ལམ་སྐད་ཅིག་མ་གསུམ་རྒྱུན་ཆགས་སུ་སྐྱེ་བའི་སྐབས་ཀྱི་སྐད་ཅིག་མ་གཉིས་པ་དེ། རྣམ་པར་མི་རྟོག་པའི་ཡེ་ཤེས་དེ་འཕགས་པའི་མཉམ་གཞག་གི་ཡེ་ཤེས་ཡིན་པར་ཐལ། དེ་ནི་ག་སོ་རེད། ཟག་མེད་མོས་པ་སྒོམ་ལམ་སྐད་ཅིག་མ་དང་པོ་དེ་དེ་ནི་ཚོགས་དྲུག་ཡིན་པ་གང་ཞིག་ཚོགས་དྲུག་ཡིན་ན་འཕགས་པའི་མཉམ་གཞག་ཡེ་ཤེས་དངོས་རྒྱུ་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། འདོད་མི་ནུས་ཏེ་ཟེར་དུས་དེ་སྐད་ཅིག་མ་གཉིས་པ་དེ་རྣམ་པར་མི་རྟོག་པའི་ཡེ་ཤེས་སུ་ནི་ད་དེ་རེད་བ། དེ་སྐད་ཅིག་མ་གཉིས་པ་དེ་ཟེར་དུས་ད་དེ་རེད་བ། འདོད་ཟེར་བ་ཡིན་ན། དེ་སྐད་ཅིག་མ་གཉིས་པ་དེ་ཟེར་ན་མོས་པ་སྒོམ་ལམ་སྐད་ཅིག་མ་གཉིས་པ་དེ་རྣམ་པར་མི་རྟོག་པའི་ཡེ་ཤེས་སུ་ཐལ། འཕགས་པའི་མཉམ་གཞག་ཡེ་ཤེས་ཡིན་པར་ཐལ་ཟེར་བ་རེད། འདོད་པའི་ཕྱིར་ཟེར་ན་ཟག་མེད་མོས་པ་སྒོམ་ལམ་སྐད་ཅིག་དང་པོ་དེ་ཚོགས་དྲུག་ཡིན་པ་གཞིར་བཞག་འཕགས་པའི་མཉམ་གཞག་ཡེ་ཤེས་དངོས་རྒྱུ་ཡིན་པ་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། འདོད་མི་ནུས་ཟེར་དུས་ཨ་ནི། མོས་པ་སྒོམ་ལམ་སྐད་ཅིག་གཉིས་པ་དེ་མཉམ་གཞག་ཡེ་ཤེས་ཡིན་པར་ཐལ་ཟེར་ལ་འདོད་མི་ནུས་ཏེ། སློབ་པའི་རྗེས་ཐོབ་ཟེར་དུས་ད་མོས་པ་སྒོམ་ལམ་སྐད་ཅིག་མ་གཉིས་པ་དེ་སློབ་པའི་རྗེས་ཐོབ་ཀྱི་རྟོག་བཅས་ཀྱི་མཁྱེན་པ་ཡིན་པའི་ཕྱིར་ཏེ། ཨ་ནི་ཟག་བཅས་སྒོམ་ལམ་ཡིན་པའི་ཕྱིར་ཟེར་དགོས་རེད། ད་དེ་མ་བྱུང་བ་རེད། བྱས་ཙང་མ་ཁྱབ་ཟེར་རྒྱུ་རེད། ཁོ་གི་བསམ་བློའི་ནང་འདི་སྦྱོར་བ། ཚོགས་དྲུག་ཡིན་ན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་དངོས་རྒྱུ་ཡིན་པ། བྱང་ཆུབ་སེམས་དཔའི་ཉམས་ལེན་ཡིན་པ་དེ་འདྲ་ཅིག་ལ་བསམ་བློ་བཏང་བ་རེད། ཨ་ནི་ཚོགས་དྲུག་ཡིན་ན་མཉམ་གཞག་ཡེ་ཤེས་དངོས་རྒྱུ་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་མ་ཁྱབ་རེད། ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། རང་འབྲས་ཐེག་ཆེན་གྱི་འཕགས་ལམ་དངོས་སུ་སྐྱེད་པའི་སེམས་དཔའི་རྣལ་འབྱོར་ཟེར་བ་རེད། ད་འདི་རེད། ཡང་དེ་རང་འབྲས་ཐེག་ཆེན་གྱི་འཕགས་ལམ་ཟེར་ན་རང་གི་འབྲས་བུ་ལ་ཐེག་ཆེན་འཕགས་པའི་ལམ་དངོས་སུ་སྐྱེད་པར་བྱེད་མཁན་གྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ཚོགས་དྲུག་དེའི་མཚན་ཉིད་ཡིན་ཟེར་དགོས་རེད། ད་འདྲ་འདི་རེད། ཁོ་ད་ཡང་ཁོ་གིས་ཟེར་དུས་དེ་ནས་ཚོགས་དྲུག་གི་འབྲས་བུ་ཡིན་ན་ཐེག་ཆེན་འཕགས་ལམ་ཡིན་པའི་ཁྱབ་པ་ཁས་བླངས་སོང་རེད། དེ་ནས་དེ་འདི་བ་ཐེག་ཆེན་འཕགས་པའི་འབྲས་བུ་ཡིན་ན་ཐེག་ཆེན་ཚོགས་དྲུག་ཡིན་ན་རང་གི་འབྲས་བུ་ལ་ཐེག་ཆེན་འཕགས་པའི་ལམ་ཡོད་པའི་ཁྱབ་པ་ཁས་བླངས་སོང་བ་རེད། དེ་བྱས་སོང་རེད། རང་འབྲས་ཟེར་ན་ཚོགས་དྲུག་རང་གི་འབྲས་བུ་ལ། དེ་ནས་ཚོགས་དྲུག་རང་གི་འབྲས་བུ་ལ་ཐེག་ཆེན་གྱི་ལམ་ཐེག་ཆེན་འཕགས་པའི་ལམ་དངོས་སུ་སྐྱེད་པ་དངོས་སུ་འབྱུང་བར་བྱེད་མཁན་གྱི་བྱང་ཆུབ་སེམས་དཔའི་རྣལ་འབྱོར་རམ་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ཚོགས་དྲུག་དེ་ཡི་མཚན་ཉིད་ཟེར་གྱི་འདུག་ཟེར་ན་ཁྱབ་པ་ཡོད་མ་རེད། ཁོས་ཀྱི་ཚོགས་དྲུག་ཡིན་ན་རང་གི་འབྲས་བུ་ལ་འཕགས་པའི་ལམ་དངོས་སུ་ཡོད། ཐེག་ཆེན་འཕགས་པའི་ལམ་དངོས་སུ་ཡོད་པའི་ཁྱབ་ཁས་བླངས་སོང་། དེ་ཁྱབ་པ་ཡོད་མ་རེད་ཟེར་བ་རེད། དཔེར་ན་ག་རེ་ཟེར་ན། ད་ལྟ་དེ་ནས་མ་དག་ས་བདུན་གྱི་སྐབས་སུ་ད་ལྟ་དེ་ནས་ཚོགས་དྲུག་ཉམས་ལེན་བྱས་ན་ཡང་སྐད་ཅིག་གཉིས་པའི་སྐབས་སུ་མཚན་འཛིན་གྱི་བར་དུ་གཅོད་པ་ཡོང་གི་རེད། འདི་སྐད་ཅིག་དང་པོའི་སྐབས་སུ་ཚོགས་དྲུག་ཡིན་ན་ཡང་སྐད་ཅིག་གཉིས་པའི་སྐབས་སུ་མཚན་འཛིན་གྱི་བར་དུ་གཅོད་ནས་ཐེག་པ་ཆེན་པོའི་ལམ་རྒྱུན་མཐུད་མ་ཐུབ་པ་ཅིག་ཡོང་གི་ཡོད་རེད། འདི་དེ་འདྲ་ཡོང་གི་རེད། དེ་གི་མ་བྱུང་བ་རེད། མ་ཁྱབ་དེ་འདི་རེད། བྱས་ཙང་རང་གི་སྐད་ཅིག་གཉིས་པ་རེད། རང་གི་སྐད་ཅིག་གཉིས་པར་ད་ལྟ་སྐད་ཅིག་དང་པོའི་སྐབས་སུ་ཚོགས་དྲུག་ཡིན་ན་ཡང་རང་གི་སྐད་ཅིག་གཉིས་པར་མཚན་འཛིན་གྱི་བར་དུ་གཅོད་ཟེར་ན། ད་རེད། ད་ལྟ་ཚོགས་དྲུག་སྐད་ཅིག་དང་པོའི་ད་ལྟ་སྐད་ཅིག་དང་པོའི་སྐབས་སུ་ཚོགས་དྲུག་ཡིན་པ་གཞིར་བཞག་རང་གི་སྐད་ཅིག་གཉིས་པའི་སྐབས་སུ་མཚན་འཛིན་གྱི་བར་དུ་གཅོད་ངེས་པ་མཚན་འཛིན་གྱི་བར་གཅོད་མཚན་འཛིན་གྱི་བར་ཆད་ཡོད་ཐག་ཆོད་ཡིན་མཁན་གྱི་ཨ་ནི་ཐེག་ཆེན་སྒོམ་ལམ་ཐེག་ཆེན་སྒོམ་ལམ་རྗེས་ཐོབ་ཡེ་ཤེས་སྐད་ཅིག་དང་པོ་དེ་ཆོས་ཅན་ཟེར་བ་རེད། ད་འདི་རེད་བ། ཐེག་ཆེན་ཟག་བཅས་སྒོམ་ལམ་སྐད་ཅིག་དང་པོའི་སྐབས་སུ་ཐེག་ཆེན་སྒོམ་ལམ་ཟག་བཅས་སྒོམ་ལམ་ཚོགས་དྲུག་ཡིན་པ་གཅིག་སྐད་ཅིག་གཉིས་པ་ལ་མཚན་འཛིན་གྱི་བར་གཅོད་ཡོད་ཐག་ཆོད་ཡིན་མཁན་གཅིག་ལ་ཨ་ནི་རང་འབྲས་ཐེག་ཆེན་གྱི་ལམ་དངོས་སུ་སྐྱེད་པའི་སེམས་དཔའི་རྣལ་འབྱོར་ཟེར་ཞུ་རོགས་བྱེད་ཀྱི་ཡོད་མ་རེད། བྱས་ཙང་འདི་རེད་བ། རང་གི་སྐད་ཅིག་གཉིས་པར་ཟེར་དུས་རང་གི་སྐད་ཅིག་གཉིས་པར་ཟེར། རང་གི་སྐད་ཅིག་གཉིས་པར་ད་ལྟ་སྐད་ཅིག་དང་པོའི་སྐབས་སུ་ཚོགས་དྲུག་ཡིན་པ་བྱས། རང་གི་སྐད་ཅིག་གཉིས་པར་ཟེར་རང་གི་སྐད་ཅིག་གཉིས་པའི་སྐབས་སུ་མཚན་འཛིན་གྱི་བར་དུ་གཅོད་ངེས་པ། མཚན་འཛིན་གྱི་བར་གཅོད་ཡོད་ཐག་ཆོད་ཡོད་མཁན་གྱི་ད་ལྟ་སྐད་ཅིག་དང་པོའི་སྐབས་ཀྱི་ཚོགས་དྲུག་ཡིན་མཁན་ཐེག་ཆེན་སྒོམ་ལམ་རྗེས་ཐོབ་ཀྱི་ཡེ་ཤེས་དེ་ཆོས་ཅན་ཟེར་བ་རེད། ད་དེ་ཁྱོད་རང་གིས་བཞག་པའི་མཚན་ཉིད་རང་འབྲས་ཐེག་ཆེན་འཕགས་ལམ་དངོས་སུ་སྐྱེད་པའི་སེམས་དཔའི་རྣལ་འབྱོར་ཟེར་མཁན་དེ་ཡིན་པར་ཐལ། མཚོན་བྱ་ཚོགས་དྲུག་ཡིན་པ་དེའི་ཕྱིར་ཏེ་བྱས་པ་རེད་གསུངས་འདུག་མཚོན་བྱ་ཚོགས་དྲུག་ཡིན་པ་དེའི་ཕྱིར་ཏེ་ཐེག་ཆེན་ཟག་བཅས་སྒོམ་ལམ་ཡིན་པའི་ཕྱིར་ཟེར་བ་རེད། ད་རྟགས་མ་གྲུབ་ཟེར་ན་དེ་ནི་མཚོན་བྱ་དེའི་ཕྱིར་ཟེར་བ་རྟགས་མ་གྲུབ་ཟེར་ན་ཨ་ནི་ད་ལྟ་ཆོས་ཅན་དེ་རེད། རང་སྐད་ཅིག་གཉིས་པར་མཚན་འཛིན་གྱི་བར་དུ་གཅོད་ངེས་པའི་ཐེག་ཆེན་སྒོམ་ལམ་རྗེས་ཐོབ་ཡེ་ཤེས་ཆོས་ཅན། ཚོགས་དྲུག་ཡིན་པ་དེར་ཐལ། དེ་འདྲ་ཡོད་པའི་ཕྱིར་ཟེར་ན། སྐད་ཅིག་གཉིས་པར་མཚན་འཛིན་གྱི་བར་དུ་གཅོད་ངེས་པའི་ཐེག་ཆེན་སྒོམ་ལམ་རྗེས་ཐོབ་ཡེ་ཤེས་དེ་འདྲ་ཚོགས་དྲུག་ཡིན་མཁན་ཅིག་ཡོད་པའི་ཕྱིར་ཏེ། དངོས་པོ་ལྡན་དང་མི་ལྡན་དང་ཟེར་མདོ་སྡེ་རྒྱན་སྐད་ཆ་རེད། དེ་ནས་དངོས་པོ་ལྡན་དང་མི་ལྡན་དང་ཟེར་ནས། དག་སའི་སྐབས་སུ། མཉམ་རྗེས་གཉིས་ཀ་ལ་དེ་ནས་ལམ་གྱི་དངོས་པོའི་རྒྱུན་དང་ལྡན་པ་རེད། མ་དག་ས་བདུན་གྱི་སྐབས་སུ་མཉམ་རྗེས་གཉིས་རྗེས་ཐོབ་ཀྱི་སྐབས་སུ་དེ་ལམ་གྱི་དངོས་པོའི་རྒྱུན་དང་མི་ལྡན་པ་རེད། ག་རེ་ཟེར་ན། མཚན་འཛིན་གྱི་བར་གཅོད་ཡོང་སྲིད་ཀྱི་ཡོད་རེད། དེ་འདྲའི་མཚན་འཛིན་གྱི་བར་གཅོད་སླེབས་ན་ཨ་ནི་རང་གི་འབྲས་བུ་ལ་ཐེག་པ་ཆེན་པོའི་ད་སྐད་ཅིག་དང་པོ་ལ་དེ་ནས་ཁོ་ཚོགས་དྲུག་ཡིན་པ། ཐེག་པ་ཆེན་པོའི་ལམ་ཡིན་ན་ཡང་སྐད་ཅིག་གཉིས་པ་ལ་མཚན་འཛིན་གྱི་བར་གཅོད་བྱུང་ནས་ཨ་ནི་འབྲས་བུ་ཐེག་པ་ཆེན་པོའི་ལམ་ཡོང་གི་ཡོད་མ་རེད། དེ་འདྲས་གསུངས་འདུག་ཟེར་བ་རེད། ད་རྩ་བར་འདོད་ན་ཟེར་དེར་ཐལ་ཟེར་རང་འབྲས་ཐེག་ཆེན་གྱི་འཕགས་ལམ་དངོས་སུ་སྐྱེད་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཟེར་གྱི་ཡིན་པ་ལ་རྩ་བར་འདོད་དོ་ཟེར་བ་ཡིན་ན་ཨ་ནི་འདོད་ལན་སྤྲད་རུང་གི་མ་རེད་ཟེར། ད་དེ་ཆོས་ཅན་ཟེར་ན་ཆོས་ཅན་ད་གིན་དེ་རེད། རང་གི་སྐད་ཅིག་གཉིས་པར་མཚན་འཛིན་གྱི་བར་དུ་གཅོད་ངེས་པའི་ཐེག་ཆེན་སྒོམ་ལམ་རྗེས་ཐོབ་ཡེ་ཤེས་དེ་ཆོས་ཅན། དེ་མིན་པར་ཐལ། རང་འབྲས་ཐེག་ཆེན་འཕགས་ལམ་དངོས་སུ་སྐྱེད་པའི་སེམས་དཔའི་རྣལ་འབྱོར་ཟེར་མཁན་དེ་མིན་པར་ཐལ། ཁྱོད་དང་ཁྱོད་ཀྱི་འབྲས་བུར་གྱུར་པའི། ཁྱོད་དང་ཟེར་དུས་དེ་ནས་སྐད་ཅིག་དང་པོའི་སྐབས་ཀྱི་ཚོགས་དྲུག་ཁྱོད་དང་། དེ་ནས་ཚོགས་དྲུག་སྐད་ཅིག་དང་པོའི་ཚོགས་དྲུག་ཁྱོད་ཀྱི་འབྲས་བུར་གྱུར་པའི་འཕགས་ལམ་གྱི་བར་དུ་མཚན་འཛིན། ད་དེ་ཁྱོད་དང་ཁྱོད་ཀྱི་བར་དུ་ཟེར་ན། སྐད་ཅིག་གཉིས་པ་དང་གསུམ་པའི་སྐད་ཅིག་དང་པོ་དང་གསུམ་པའི་སྐད་ཅིག་དང་པོའི་སྐབས་ཀྱི་དེ་ནས་ཚོགས་དྲུག་ཁྱོད་དང་སྐད་ཅིག་གསུམ་པའི་སྐབས་ཀྱི་ཚོགས་དྲུག་ཁྱོད་ཀྱི་བར་དུ་ཟེར་བ་རེད། དེ་ནས་སྐད་ཅིག་གཉིས་པ་ལ་མཚན་འཛིན་གྱི་བར་ཆད་ཀྱིས་གཅོད་པ་ཡིན་དུས་ལམ་གྱི་དངོས་པོའི་རྒྱུན་ཡོད་མ་རེད་ཟེར་བ་རེད། དེ་མིན་པར་ཐལ་ཟེར་དུས་ཨ་ནི་དེ་ཆོས་ཅན་ཟེར་ན་རང་གི་སྐད་ཅིག་གཉིས་པར་མཚན་འཛིན་གྱི་བར་དུ་གཅོད་ངེས་པའི་ཐེག་ཆེན་སྒོམ་ལམ་རྗེས་ཐོབ་ཡེ་ཤེས་ཆོས་ཅན། རང་འབྲས་ཐེག་ཆེན་འཕགས་ལམ་དངོས་སུ་སྐྱེད་པའི་སེམས་དཔའི་རྣལ་འབྱོར་དེ་མིན་པར་ཐལ། དེ་ནི་ཆོས་ཅན་ཁྱོད་དང་། སྐད་ཅིག་དང་པོའི་སྐབས་ཀྱི་ཆོས་ཅན་ཁྱོད་དང་། སྐད་ཅིག་དང་པོའི་སྐབས་ཀྱི་ཆོས་ཅན་ཁྱོད་ཀྱི་འབྲས་བུར་གྱུར་པའི་འཕགས་ལམ་གྱི་བར་དུ། དེ་ནི་མཚན་འཛིན་མ་རུངས་པས་བཅིངས་སོང་བ་ཡིན་དུས་རང་འབྲས་འཕགས་ལམ་དངོས་སུ་འབྱིན་བྱེད་ཟེར་གྱི་དེ་མེད་པའི་ཕྱིར་ཟེར་བ་རེད། འོ་འདི་རེད། འདི་ཡང་མ་ཁྱབ་པ་རེད། ད་རང་ལུགས་མཚན་ཉིད་ག་འདྲ་བཞག་གི་ཡིན་པ། རང་ལུགས་མཚན་ཉིད་འདི་རེད། མཐར་ཐུག་གི་བྱང་ཆེན་སྒྲུབ་པ་ལ་ཟེར་དུས། མཐར་ཐུག་གི་བྱང་ཆུབ་ཆེན་པོ་སྒྲུབ་པ་ལ་ནུས་པ་མཐུ་ཅན་དུ་གྱུར་པ་ཟེར་ན་ནུས་པ་ཤུགས་ཆེན་པོ་ཡོད་མཁན་གྱི་ཐེག་ཆེན་སྦྱོར་ལམ་ཆོས་མཆོག་སྐད་ཅིག་གཉིས་པ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཨ་ནི་ཚོགས་སྒྲུབ་ཟེར་གྱི་རེད་ཟེར་བ་རེད། ད་ང་རང་ཚོ་མཐར་ཐུག་གི་དམིགས་ཡུལ་བྱང་ཆུབ་ཆེན་པོ་སྒྲུབ་པ་ལ་ནུས་པ་ཤུགས་ཆེན་པོ་ཡོད་མཁན་གྱི་དེ་ནི་བྱང་སེམས་སྦྱོར་ལམ་ཆོས་མཆོག་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཟེར་གྱི་རེད་ཟེར། གོ་བདེ་པོ་རེད། དེ་ནས་ག་རེ་ཟེར་ན་རང་གི་དམིགས་ཡུལ་མཐར་ཐུག་གི་བྱང་ཆུབ་ཆེན་པོ་སྒྲུབ་པ་ལ་མཐུ་དང་ནུས་པ་ཤུགས་ཆེན་པོ་ཡོད་མཁན་གྱི་བྱང་སེམས་སྦྱོར་ལམ་ཆོས་མཆོག་སྐད་ཅིག་ཐ་མ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཨ་ནི་ཚོགས་སྒྲུབ་ཟེར་གྱི་རེད་ཟེར། དེ་འདྲ་ཡིན་པ་ཡང་འགྲེལ་པ་དོན་གསལ་ལས། སྙིང་རྗེ་ལ་སྙིང་རྗེ་ཚོགས་སྒྲུབ་ལ་སྙིང་རྗེ་ཚོགས་སྒྲུབ་ལ་སོགས་པའི་ཚོགས་སྒྲུབ་17་པོ་འདི་དག་གིས་ཟེར་བ་རེད། དེ་རེད་བ། སྙིང་རྗེ་ལ་སོགས་ཚོགས་སྒྲུབ་17་པོ་འདི་དག་གིས་ཟེར་བ་རེད། ཡང་དག་པར་སྒྲུབ་པའི་ངོ་བོས་བྱང་ཆུབ་ཆེན་པོ་སྦྱིན་པར་བྱེད་པའི་ཕྱིར་ན་སྟེ། དེ་ནས་རང་གི་ཕྱིར་ན་སྟེ། དེ་ནས་དེ་རེད་བ་ག་སོ་ཕྱིར་ན་སྟེ། མདོར་ན་དེ་རེད་བ་ཕྱིར་ན་སྟེ། མཐར་ཐུག་གི་འབྲས་བུ་རྫོགས་བྱང་སྒྲུབ་པ་ལ་ནུས་པ་ཤུགས་ཆེན་པོ་ཡོད་པའི་བྱང་སེམས་ཆོས་མཆོག་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ཡིན་ཙང་ཟེར། མདོར་ན་དེ་རེད་བ། སྙིང་རྗེ་ཆེན་པོ་ལ་སོགས་པ་འདི་དག་གིས་ཡང་དག་པར་སྒྲུབ་པའི་ངོ་བོས་བྱང་ཆུབ་ཆེན་པོ་སྦྱིན་པར་བྱེད་པའི་ཕྱིར་ན་བར་དུ་དོན་དག་གཅིག་རེད། སྙིང་རྗེ་ལ་སོགས་འདི་དག་གིས་ཡང་དག་པར་སྒྲུབ་པའི་ངོ་བོས་བྱང་ཆུབ་ཆེན་པོ་སྦྱིན་པར་བྱེད་པའི་ཕྱིར་ན་སྟེ། སྙིང་རྗེ་ལ་སོགས་པ་འདི་ཚོས་མཐར་ཐུག་གི་འབྲས་བུ་རྫོགས་བྱང་སྒྲུབ་པ་ལ་ནུས་པ་ཤུགས་ཆེན་པོ་ཡོད་པའི་བྱང་སེམས་ ཆོས་མཆོག་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ཡིན་ཙང་ཟེར་བ་རེད། ཨ་ནི་སྙིང་རྗེ་ལ་སོགས་པ་17་པོ་འདི་དག་ནི་ཚོགས་སྒྲུབ་ཡིན་པས་ཞེས་གསུངས་འདུག་ཟེར་བ་རེད། ད་ནི་ཚོགས་སྒྲུབ་ཟེར་དེ་མདོར་ན་ང་རང་ཚོ་རང་གི་དམིགས་ཡུལ་མཐར་ཐུག་གི་རྫོགས་བྱང་སྒྲུབ་པ་ལ་ནུས་པ་དང་སྟོབས་ཤུགས་ཆེན་པོ་ཡོད་མཁན། བྱང་སེམས་སྦྱོར་ལམ་ཆོས་མཆོག་སྐད་ཅིག་གཉིས་པ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཨ་ནི་ཚོགས་སྒྲུབ་ཟེར་གྱི་རེད་ཟེར་བ་རེད། དབྱེ་ན་སྙིང་རྗེ་ཆེན་པོའི་ཚོགས་སྒྲུབ་འགོ་བཙུགས། དེ་ནས་སྦྱིན་པའི་ཚོགས་སྒྲུབ། ཚུལ་ཁྲིམས་ཀྱི་ཚོགས་སྒྲུབ། བཟོད་པའི་ཚོགས་སྒྲུབ། བརྩོན་འགྲུས་ཀྱི་ཚོགས་སྒྲུབ། བསམ་གཏན་གྱི་ཚོགས་སྒྲུབ། ཤེས་རབ་ཀྱི་ཚོགས་སྒྲུབ། ཞི་གནས་ཀྱི་ཚོགས། ལྷག་མཐོང་གི་ཚོགས། ཟུང་དུ་འབྲེལ་བའི་ལམ་གྱི་ཚོགས་སྒྲུབ། ཐབས་མཁས་ཀྱི་ཚོགས་སྒྲུབ། ཡེ་ཤེས་ཀྱི་ཚོགས་སྒྲུབ། བསོད་ནམས་ཀྱི་ཚོགས་སྒྲུབ། མཐོང་བ་ལ་སོགས་ལམ་གྱི་ཚོགས་སྒྲུབ། ཚིག་ལ་སོགས་པའི་གཟུང་བའི་ཚོགས་སྒྲུབ། ས་ཡི་ཚོགས་སྒྲུབ། གཉེན་པོའི་ཚོགས་སྒྲུབ་བར་དུ་17་ཡོད་རེད་ཟེར་བ་རེད། མདོར་ན་དེ་ནས་ད་ག་སོ་རེད། རྒྱུ་སྒྲུབ་ཟེར་ན་ཚོགས་སྒྲུབ་ཟེར་བ་བཤད་པའི་སྐབས་སུ་དེ་ནས་ད་ག་སོ་རེད། རྒྱུ་སྒྲུབ་ཟེར་མཁན་དེ་མཚན་ཉིད་ག་འདྲ་ག་འདྲ་ཡིན་མིན་དེ་ཡང་བློ་སྟོབས་ལ་ངེས་པ་བྱེད། ཨ་ནི་ཚོགས་སྒྲུབ་ཟེར་མཁན་དེ་ག་འདྲ་ག་འདྲ་ཡིན་མིན་བློ་སྟོབས་ལ་ངེས་པ་བྱེད། ད་ལྟ་འདི་ནས་གསུངས་དུས་ཨ་ནི་ཚོགས་སྒྲུབ་ཟེར་མཁན་དེ་རང་གི་དམིགས་ཡུལ་མཐར་ཐུག་དེ་བྱང་ཆུབ་ཆེན་པོའམ་རྫོགས་བྱང་རེད། ད་འདི་སྒྲུབ་པ་ལ་ནུས་པའམ་སྟོབས་ཤུགས་ཆེན་པོ་ཡོད་མཁན་གྱི་ཐེག་ཆེན་བྱང་སེམས་སྦྱོར་ལམ་ཆོས་མཆོག་སྐད་ཅིག་ཐ་མ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ཅིག་ལ་ཨ་ནི་ཚོགས་སྒྲུབ་ཟེར་གྱི་རེད་ཟེར་བ་རེད། ད་འདི་ཚོ་ཨ་ནི་སྒྲུབ་པ་ཞིག་གི་མཚན་ཉིད་ལ་སོགས་པའི་གོ་བདེ་པོ་བཤད་རྒྱུ་དེ་ཚོ་ཀུན་མཁྱེན་ཆེན་པོའི་ཁོ་བོའི་ལེགས་བཤད་ཡིན་ནོ་ཟེར་བ་རེད། ལགས་སོ། ཐུགས་དགོངས་རྫོགས་པ་དང་བཀའ་ཉན་ཡོ་ག་དེ་ནས་འབྱུང་བ་དང་བདག་གཞན་མ་ལུས་ཚོགས་པ་མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། ཐམས་ཅད་གཟིགས་པ།